62་རེད་འདུག་ས་ཁུལ་ཐོན་62། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས། ད་རེས་ཕྱི་ལོ་2021ཟླ་བ་6པའི་ཚེས་3། ཨ་ནེ་དབུས་བོད་མིའི་སྒྲིག་འཛུགས་གཉན་རིམས་19འི་ཛ་དྲག་ལས་དོན་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་ཐེངས་62འདུག་སེ་བྱས་ནས་ང་ཚོ་ཞུ་གི་ཡོད། ཨ་ནི་ད་ལྟའི་ཆ་ལ་ངས་ད་རིང་དབུས་བོད་མིའི་སྒྲིག་འཛུགས་ཏོག་དབྱིབས་གཉན་རིམས་19འི་ལས་དོན་ཚོགས་ཆུང་གི་མིང་ཐོག་ནས་རྣམ་པ་ཚོ་ལ་ཡང་སྙན་སེང་ཞུ་ཡ་དེ་དོན་ཚན་དྲུག་ཙམ་ཞིག་འདུག་དོན་ཚན་དང་པོ་དེ་ག་རེ་ཡིན་ཟེར་ན། ད་ལྟ་ཏོག་དབྱིབས་གཉན་རིམས་19འི་གནད་དོན་རྦ་རླབས་གཉིས་པ། ཝེབ་གཉིས་པ་ཞེས་བྱས་ནས་བཤད་བསྡད་ཀྱི་ཡོད་རེད། ད་ཝེབ་དང་པོ་དེ་ག་དུས་ནས་ག་དུས་བར་བརྩི་གི་ཡོད་རེད་ཟེར་ན། ང་ཚོའི་འཕྲོད་བསྟེན་ལས་ཁུངས་བྱས་པ་འདྲ་བྱས་ན་2020ཕྱི་ཟླ་5པའི་ཨ་ནེ་ 5པ་ནས་2021ཕྱི་ཟླ་2པ་བར་དུ་ཟླ་བ་10འི་རིང་ག་དེ། ཕྱི་ཟླ་5པ་འཇུ་ཡ་ལབ་ཡ་དེ་2020གི་ཕྱི་ཟླ་5པ་ལབ་ཡ་དེ་ང་ཚོ་བོད་པའི་ནང་ནས་ད་ཅིག་ཏོག་དབྱིབས་གཉན་རིམས་ཀྱི་ནད་པ་དང་པོ་དེ་ཕྱི་ཟླ་5། 2020ཕྱི་ཟླ་5པ་ནས་ཐོན་པ་སོང་སྟེ། དུས་དེ་ནས་བཟུང་རྗེས་ནས་ཨ་ནེ་ཁ་སང་ཉེ་ཆར་ཕྱི་ཟླ་2པའི་2021བར་དུ་ཟླ་བ་10འི་རིང་ག་འདི་རྦ་རླབས་ནད་རླབས་དང་པོ་དེ་ང་ཚོ་བརྩི་བསྡད་ཀྱི་ཡོད། ནད་རླབས་དང་པོ་དེའི་སྐབས་ལ་ཁྱོན་ཡོངས་ཀྱི་ནད་པ་1566ན་བཞག་ཨ་ནི་འདས་གྲོངས་ཕྱིན་པ་40ཕྱིན་བཞག་དེ་གའི་གནས་སྟངས་ལྟ་འོང་ན། ཟླ་བ་10དེ་ཨ་ནི་མི་1566བགོ་བཤའ་བརྒྱབ་པ་འདྲ་བྱས་ན། ཟླ་བ་རེ་ལ་ཡ་གཅིག 156ན་ཡོད་པ་བཟོ་བཅུག་ཅིག་ཨ་ནི་འདས་གྲོངས་ཕྱིན་པ་དེ་བཞི་བཞི། ཟླ་བ་རེ་ལ་ཡ་བཞི་ལས་ཕྱིན་མེད་པ་ཅིག་ད་ནད་རླབས་གཉིས་པ་དེ་ང་ཚོས་2021གི་སྤྱི་ཟླ་3པ་ནས་2021གི་སྤྱི་ཟླ་5པའི་ཟླ་གཞུག་བར་དུ་ཟླ་བ་གསུམ་གྱི་རིང་ང་དེ། དེའི་ནང་ལོགས་ལྟ་ན་2453བྱས་བྱས་ནས་ད་ལྟའི་གི་བར་དུ་ནད་པ་གྲངས་བལ་ཡུལ་དང་རྒྱ་གར་ནང་གནས་སྟངས་དེ་ཆགས་ཀྱི་འདུག་དེ་གའི་དེ་བགོ་བཤའ་བརྒྱབ་པ་འདྲ་བྱས་ན་ཟླ་བ་གསུམ་ལ་ཡ་ཟླ་བ་རེ་ལ་ཡ་817་17ན་ཡོང་གི་ཡོད་པ་བཟོ་འདྲ་ཞིག་འདུག་ཨ་ནི་དེ་ག་ནང་བཞིན་འདས་གྲོངས་ཕྱིན་པ་དེ་82ལབ་དུས་ག་ལ། ཨ་ནི་ཟླ་བ་རེ་ལ་ཡ་མི་26་27འདས་གྲོངས་འགྲོ་གི་ཡོད་པ་བཟོ་འདྲ་ཞིག་འདུག་ད་འདི་གཉིས་མཚུངས་བསྡུར་བྱས་པ་འདྲ་བྱས་ན་དང་པོ་དང་གཉིས་པ། ཨ་ནི་གཉིས་པ་དེ་ཞེ་དྲག་གི་ཅིག་ནད་རླབས་ཤུགས་ཆེ་ཡོད་པ་དེ་གསལ་པོ་གསལ་རྐྱང་རེད། ནད་རླབས་ཤུགས་ཆེ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་མང་ཚོགས་ཀྱི་ངོས་ནས་ཨ་ནི་འདི་ལ་ཡ་སྔར་ལས་ལྷག་གི་སོ་སོའི་གི་འཕྲོད་བསྟེན་སྒང་ལ་ཡ་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་འདུག་ད་ལྟ་ངས་ཞུས་བསྡད་ཡ་འདི་མཚུངས་བསྡུར་བྱེད་ཡ་དེ་དང་པོ་དང་གཉིས་པ་འདི་བར་དུ་ལ་ཡ་འགྲོ་དུས་ཚོད་ཀྱི་རིང་ཐུང་། ནད་པའི་གི་གྲངས་འབོར། འདས་གྲོངས་སུ་ཕྱིན་པའི་གྲངས་འབོར། དེ་གས་དེ་ཅིག་མཚུངས་བསྡུར་བྱེད་ཡ་འདི་རྣམ་པ་ཚོས་ཅིག་མཁྱེན་ན། ཨོ་ད་འདི་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་མི་མང་པོ་ཞེ་པོ་ཅིག་ན་ཤག་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་ཡ་བོད་མི་མང་པོ་ཅིག་ཚེ་སྲོག་ཤོར་ཤག་བསམ་པའི་དེ་ལ་དཔག་པའི་ད་ལྟའི་གི་དེ་ལ་ཡ་གཟབ་གཟབ་གནང་ཡ་ལས་ཐུགས་ཕན་གསོས་ཀྱི་རེད་བསམ་བསམ་འདྲ་བོ་ཞིག་དྲན་བསྡད་ཀྱི་ཡོད། དེ་ནས་ད་ལྟ་ནད་རླབས་གཉིས་པའི་སྐབས་ལ་འཕྲོད་བསྟེན་གྱི་ཁྱབ་ཁོངས་ད་སྨན་ཁང་ཆེ་བ་12 13བྱས། འདིའི་ནང་ལ་ཡང་སྨན་བཅོས་བྱེད་བཞིན་པ་འདི་མི་120ཙམ་ཅིག་ཡོད། 120མ་ཡིན་པ་གཞན་པ་དེ་ཚོ་ག་པར་ཡོད་རེད་ཞུས་ན། བརྒྱ་དང་མ་ཡིན་པ་མང་པོ་ཅིག་ཨེ་སིམ་ཊོ་མེ་ཊིག་སི་བྱས་བྱས་ནས་སོ་སོ་ལ་ཡང་ནད་རྟགས་ཡོད་པ་གང་ཞིག་ལ་ན་ཚ་གང་ཡང་མེད་མཁན་དེ་གས་འདི་སོ་སོའི་ཁྱིམ་ཚང་། ཨ་ནི་སློབ་གྲྭ་ཡིན་ན་སློབ་གྲྭའི་གི་ནང་། དགོན་པ་ཡིན་ན་དགོན་པའི་གི་ནང་ལ་ཡ་ཤུགས་ཆེན་པོ་བྱས་ནས་བཞུགས་བསྡད་པའི་དུས་ཚོད་ཅིག་ཡིན་པ་རེད། བྱས་ཙང་འདི་གས་འདི་ག་རེ་ཟེར་དགོས་རེད། ད་ལྟའི་གི་ངས་ས་གནས་སོ་སོ་གི་ནང་ལོགས་ལ་ཡ་རེ་རེ་བྱས་ནས་གྲངས་འབོར་ཞུ་མ་དགོས་པའི་ད་རིང་གི་ཉིན་མོ་བར་དུ་ང་ཚོ་སྨན་བཅོས་བྱེད་བཞིན་པ་ཏིས་ཛ་དྲག་པོ་རང་མ་ཡིན་པ། ན་ཚ་འབྲིང་འབྲིང་ནང་ལ་བསྡད་བྱས་ནས་འདི་སྨན་བཅོས་རང་བྱེད་དགོས་ཡ་འདི་གས་འདི་121 ཨ་ནི་འཕྲོད་བསྟེན་སྨན་ཁང་ནང་ལ་ཡ་སྨན་བཅོས་བྱེད་བསྡད་ཡོད། འདི་རྒྱ་གར་རྒྱལ་ཡོངས་ཀྱི་གནས་སྟངས་དེ་ཡིན། ད་ད་རིང་ ང་ཚོ་བཀའ་ཤག་སྐབས་16པའི་ཨ་ནི་དབུས་གཉན་རིམས་19འི་ཛ་དྲག་ལས་དོན་ཚོགས་ཆུང་གི་འགན་དབང་བསྐུར་བ་ནས་བཟུང་ནས་ཉི་མ་ཁ་ཤས་ཅིག་གི་ནང་ལོགས་ལ་ཨ་ནི་ང་ཚོ་ཁ་སང་རེས་གཟའ་མིག་དམར་ཉིན་མོ་འདི་ཚོགས་ཆུང་ཆ་ཚང་ཅིག་ཚོགས་པ་རེད། དེའི་རྗེས་ལ་ཡང་ང་ཚོ་ལས་དོན་ཡོངས་སུ་རྫོགས་པ་འདི་ད་འཕྲོད་བསྟེན་ལས་ཁུངས་རང་གིས་བྱེད་དགོས་ཀྱི་ཡོད་དུས། འཕྲོད་བསྟེན་ལས་ཁུངས་རང་གིས་ཨ་ནི་འགན་དབང་ཡོངས་སུ་རྫོགས་པ་གནང་ཚར་བའི་རྗེས་ལ་ང་ཚོའི་ཐག་གཅོད་དང་པོ་འདི། ད་སྨན་ཁང་སོ་སོའི་ནང་ལོགས་ལ་ནད་པ་འབྲིང་ཙམ་སྨན་བཅོས་བྱས་ནས་དྲག་སྐྱེད་འགྲོ་མཁན་འདི་གས་འདི། ཨ་ནི་ཕྱི་ལོགས་སྨན་ཁང་ཆེན་པོ་ལ་འཁྱེར་མ་དགོས་མཁན། ཡང་ནད་པ་ནད་རྟགས་ཁྱོན་ནས་མེད་པ་ནང་ལ་བསྡད་བཞག་ན་འགྲིག་མཁན་མ་ཡིན་པ་འབྲིང་ཙམ་འདི་གས་འདི་སྨན་བཅོས་བྱེད་པའི་སྐབས་ལ་སྨན་གོས་སྤྱི་ཟླ་6པའི་ཚེས་1ནས་སྨན་བཅོས་ཡོངས་སུ་རྫོགས་པ་ཨ་ནི་འཕྲོད་བསྟེན་ལས་ཁུངས་ནས་བཏང་བ་མ་གཏོགས་པའི་ནད་པ་རྩ་ནས་རྩ་བ་ཉིད་ནས་འདུ་ཤེས་མ་དགོས་པ་འདི་ང་ཚོ་ད་ཅི་ཞོགས་ཀས་སྨན་ཁང་འགན་འཛིན་མཉམ་དུ་ཡང་ཚོགས་འདུ་ཚོགས་ཐག་གཅོད་ཟིན་པ་ཡིན། གཉིས་པ་འདི་རང་ལོ་17ནས་44བར་དུ་ཡང་སྔོན་ཁབ་ད་རྒྱབ་ཡ་འགོ་བཙུགས་པ་ནས་བཟུང་ཨ་ནི་རྒྱ་གར་ནང་ལ་ཡང་སྔོན་ཁབ་ཉུང་དུ་འགྲོ་བའི་རྒྱུ་མཚན་ལ་བརྟེན་ནས་སྔོན་ཁབ་རག་ཐབས་མེད་པའི་གནས་སྟངས་ཆགས་ཡོང་དུས། ད་དེ་ལ་ཡང་མངའ་སྡེ་སོ་སོའི་གི་ནང་ཁུངས་ནས་ཨ་ནི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་མངགས་གནང་བ་ནང་བཞིན་ཨ་ནི་སྒྲིག་འཛུགས་ཀྱི་ཉོ་ཐབས་བྱེད་ཡ་དང་འགྲོ་ཐབས་ཐོབ་ཐབས་བྱེད་ཡ་འདི་ང་ཚོ་གི་ད་བང་རིམ་འདྲ་ཅིག་བསྒྲིགས་བྱས་ནས་ཨ་ནི་འདི་ཅིག་ང་ཚོ་འགྲོ་བཞིན་པ་ཡིན། དེ་ག་ནང་བཞིན་ད་ནད་རླབས་གསུམ་པ་ཅིག་སླེབས་ཀྱི་ཡོད་རེད་ཟེར་བྱས་ནས་ཨེམ་ཆི་མང་ཆེ་ཅིག་གིས་དེ་བཤད་བསྡད་ཀྱི་འདུག་ཡང་ཨེམ་ཆི་ཁ་ཤས་ཀྱིས་ནད་རླབས་གསུམ་པ་སླེབས་ཀྱི་མ་རེད་ཟེར་བྱས་ནས་གསུངས་བསྡད་ཀྱི་འདུག་གང་ལྟར་ཀྱང་སྡུག་ས་ནས་གྲ་སྒྲིག་བྱེད་དགོས་ཀྱི་ཡོད་དུས་ནད་རླབས་གསུམ་པ་སླེབས་པ་འདྲ་བྱས་ན་ཨ་ནི་སྤུ་གུ་དེ་ཚོ་ལ་ཡང་སྡུག་ག་ཡོད་རེད། གནས་སྟངས་དེ་སྡུག་ག་ཆགས་ཀྱི་རེད་ཟེར་བྱས་ནས་གསུངས་ཡོང་གི་ཡོད་དུས། ཨ་ནི་ང་ཚོའི་ངོས་ནས་ད་ལྟ་བར་དུ་བོད་སྨན་སྨན་རྩིས་ཁང་ནས་བཟོས་པའི་ལུས་སེམས་གསོ་བྱེད་ཀྱི་སྨན་འདི་ཨ་ནི་གསུམ་ཆ་གཅིག་སྨན་རྩིས་ཁང་གིས་རིན་པ་གནང་། གསུམ་ཆ་གཉིས་བོད་མི་སྒྲིག་འཛུགས་ཀྱིས་རིན་པ་ཕུལ་བྱས་ནས་ང་ཚོ་ད་བོད་མི་ཡོངས་རྫོགས་ལ་ཡ་ཕལ་ཆེར་མི་སྟོང་ཕྲག་35་36ཅིག་ལ་ཡ་ཕུལ་ཟིན་པ་རེད། ད་ད་ལྟའི་ཆ་ལ་ཡ་འདི་ལུས་སེམས་གསོ་བྱེད་འདི་དགོས་མཁོ་ཅན་སུ་རེད་ཤག་ཞུས་པ་འདྲ་བྱས་ན་ཨ་ནི་ལོ་4ནས་ལོ་17། ཨ་ནི་དེ་ནས་ཡར་18ནས་44བར་དུ་ཁབ་མ་ཐོབ་མཁན་ཚང་མ་ལ་ད་ཅིག་ལུས་ཟུངས་གསོ་ཡ་ལ་གལ་ཆེན་པོ་ཡིན་པ་སོང་ཙང་བོད་སྨན་གྱི་རྩིས་གཞི་འདི་ད་ང་ཚོས་ཁབ་ཐོབ་ཚར་བ་དེ་ཚོ་ལ་ཡ་བོད་སྨན་ཕུལ་ཡག་གི་རྩིས་རྒྱག་གི་མེད། ཁབ་མ་ཐོབ་མཁན་དེ་ལ་ཨ་ནི་ང་ཚོས་ལོ་4ནས་17། 17ནས་ཨ་ནི་18ནས་44བར་དུ་ཡ་ཁབ་བརྒྱབ་མ་ཚར་མཁན་དེ་གི་དེ་ལ་བོད་སྨན་ཕུལ་བྱས་ནས། གང་ལྟར་ཁོ་གཉིས་དམིགས་ཡུལ་ཁབ་ཀྱི་དམིགས་ཡུལ་ཡང་ཨ་ནི་ཅིག་ལུས་ཟུངས་གསོས་བྱས་ནས་ནད་ལ་ཡ་འགོག་ཐབས་བྱེད་ཡ་དེ་རེད། བོད་སྨན་གྱི་ཡང་ང་ཚོ་ད་ལྟ་ཕུལ་བསྡད་པ་འདི་ལུས་ཟུངས་གསོས་བྱས་ནས་ནད་ལ་ཡ་འགོག་ཐབས་བྱེད་ཡ་ཅིག་རེད། བྱས་ཙང་ད་ལྟའི་ཆ་ལ་ལོ་ཆུང་བ་ཚོ་ལ་སྨན་ཁབ་རག་གི་མེད་པ་སོང་ཙང་ཨ་ནི་ང་ཚོ་སྨན་ཁབ་འདི་མ་ཐོན་བར་དུ་ཨ་ནི་བོད་སྨན་འདི་ལོ་4ནས་ཨ་ནི་ལོ་17བར་གྱི་བྱིས་པ་ཚོ་ལ་ཡ་དམིགས་བྱས་ནས་ཕུལ་ཡ་ཡིན། ད་ལྟ་ཕུལ་ཚར་བ་དེ་ཊི་སི་ཝི་སློབ་གྲྭ་ཕལ་ཆེར་ལ་དྭགས་དང་བེ་ལ་ཀོ་པི་ཙམ་མ་གཏོགས་པའི་ཡོངས་སུ་རྫོགས་པ་ལ་ང་ཚོ་ཕུལ་ཟིན་པ་ཡིན། མ་སུ་རི་ཧོམ་སི་དང་ཧོམ་སི་གི་ཡན་ལག་ལ་ཡ་ཕུལ་ཚར་ཤག་ཡིན་ན་སམ་བྷོ་ཊ་གི་རྩིས་གཞི་འདི་ད་ལྟ་ད་གྲ་སྒྲིག་གི་ནང་ལོགས་ལ་འདུག་སེ་བྱས་ནས་བསྡད་བསྡད་ཀྱི་ཡོད་རེད། ད་ཡིན་ནའི་ཕུལ་བ་ཙམ་འགྲིག་གི་མི་འདུག་ད་རིང་ངས་འདིར་གཟིགས་བསྡད་མཁན་གྱི་སློབ་གྲྭའི་གི་དབུ་འཛིན་རེད། འགན་འཁྱེར་མཁན་ཚང་མ་ལ་འབོད་སྐུལ་ག་རེ་ཞུ་ཡིན་ཟེར་ན། སྤུ་གུ་འདི་ཆུང་ཆུང་སྐབས་ལ་ཡང་མངར་མོ་དང་ཞིམ་པོ་ལ་མ་གཏོགས་ཨ་ནི་ཁག་ཏིག་ཟ་ཡག་གི་འདོད་པ་དེ་རྩ་བ་ཉིད་ནས་མེད་དུས་བོད་སྨན་ཟ་ཡག་ལ་དགའ་པོ་ཁྱོན་ནས་གནང་གི་མ་རེད་བསམ་གྱི་འདུག་གནས་ཚུལ་གོ་ཡག་བྱས་པ་འདྲ་བྱས་ན་སྤུ་གུ་ལག་པ་ལ་སྨན་སྤྲད་སྨན་གཡུག་བཞག་ནས་དེ་འདྲས་འགྲོ་བསྡད་ཀྱི་འདུག་ཟེར་ཡག་གི་གནས་ཚུལ་གོ་ཡོང་གི་འདུག་བྱས་ཙང་ད་དེ་གའི་དེ་སྤུ་གུ་དེ་གའི་དེ་དུས་ཚོད་ཅིག་བཟོས་བྱས་ནས་ཞོགས་ཀས་ཀྱི་སྨན་དེ་ཁྱིམ་ཚང་ཡིན་ན་ཁྱིམ་ཚང་སོ་སོའི་གི་ཨ་ནི་མ་ཚབ། ཨ་ནི་འཛིན་གྲྭ་ཡིན་ན་འཛིན་གྲྭ་སོ་སོའི་དགེ་རྒན་གྱིས་དུས་ཚོད་ཅིག་བཟོས་བྱས་དུས་ཚོད་དེའི་ནང་ལ་ཚང་མ་སྨན་ཟ་བཅུག་ཆུ་འཐུང་བཅུག་ཨ་ནི་དེའི་རྗེས་ལ་ཡང་ལས་དོན་ག་རེ་གནང་རྒྱུ་ཡིན་ན་གནང་བ་འདྲ་བྱས་ན་ཨ་ནི་ཚང་མས་ཀྱི་ལུས་ཟུངས་གསོ་གི་རེད་ལ་ཡ། ཨ་ནི་རྗེས་མ་ནད་རླབས་གསུམ་པ་ཞིག་སླེབས་པ་འདྲ་བྱས་ན་རྣམ་པ་ཚོ་ལ་ཡང་སྐུ་ངལ་མ་འཕྲད་པ་ཏན་ཏན་ཐུགས་ཕན་ཆེ་གསོ་གི་རེད་བསམ་གྱི་འདུག་ད་ལྟ་ལུས་ཟུངས་གསོ་བྱེད་ཀྱི་བོད་སྨན་འདི་ཨ་ནི་ཕན་ཐོགས་པོ་འདུག་གནང་རོགས་བྱེད་ཟེར་མཁན་དེ་མཆོད་མཁན་དེ་གས་དེ་ད་ཧ་གོ་གི་ཡོད་དུས་ཨ་ནི་མུ་མཐུད་ཅིང་ད་གནང་རོགས་བྱེད་ཟེར་མཁན་དེ་མང་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་ད་ལྟ་གནང་རོགས་བྱེད་གསུང་མཁན་དེ་གས་དེ་ཆ་ཚང་ལ་ད་ང་ཚོ་ཕུལ་ཐུབ་ཀྱི་ཡོད་མ་རེད། ཕུལ་ཐུབ་ཀྱི་མེད་པ་འདི་ད་ད་ལྟ་ལུས་ཟུངས་གསོ་དགོས་མཁན་དེ་ལོ་4ནས་17བར་དུ། ཨ་ནི་18ནས་44བར་དུ་ཁབ་བརྒྱབ་མ་ཚར་བར་དུ། ཁབ་བརྒྱབ་ཚར་མཁན་དེ་རིགས་དེ་ལ་ཨ་ ད་ང་ཚོ་འཕྲོད་བསྟེན་ལས་ཁུངས་ངོས་ནས་འདི་ཕུལ་མ་དགོས་གཙོ་འདོན་ཞུ་གི་ཡིན་བྱས་ཙང་དེ་ད་རིང་དབུས་ཏོག་དབྱིབས་གཉན་རིམས་19ཛ་དྲག་ལས་དོན་ཚོགས་ཆུང་ཨ་ནི་འགན་དབང་བསྐུར་བ་ནས་བཟུང་ལས་དོན་གསུམ་འདི་སྒང་ལ་ང་ཚོས་འབད་བརྩོན་ཞུས་པ་ཡིན་ཞུ་ཡ་ཡིན། ད་ད་རིང་འདི་དང་ཆབས་ཅིག་ས་གནས་མང་ཚོགས་གཟིགས་པ་པོ་ཚང་མ་ལ་ཡང་ང་ཚོ་འབོད་སྐུལ་ཅིག་ཡང་ཞུ་གི་ཡོད། འབོད་སྐུལ་ག་རེ་ཟེར་ན། ད་ཁ་སང་ས་ག་ཟླ་བ་བྱུང་བ་རེད། ས་ག་ཟླ་བའི་ཚེས་པ་10བྱུང་བ་རེད། ཚེས་པ་8བྱུང་བ་རེད། ཚེས་པ་15བྱུང་བ་རེད། ས་གནས་ཁ་ཤས་ལ་བརྒྱ་དཔོན་གྱིས་འབོད་སྐུལ་བྱས་ནས་ཨ་ནི་སྤྱི་ཁང་ནང་ལོགས་ལ་ཡ་སྒྲོལ་མ་མཚན་འདོན་ཚོགས་པ་དེ་འདྲ་བྱུང་ཤག་མི་40 ཞེ་གྲངས་དེ་འདྲས། ཨ་ནི་མི་40 ཞེ་གྲངས་ལ་ཡ་ཞལ་ལག་བཟོ་མཁན་ལྔ་དྲུག་བྱས་བྱས་ནས་50མ་ཟིན་ཙམ་དེ་འདྲ་ཚོགས་བྱས་ནས། རྩ་བའི་ཆོས་ཕྱོགས་ཀྱི་བྱེད་སྒོ་དེ་རྩ་ཆེན་པོ་ཞེ་པོ་ཅིག་རེད། ང་རང་ཚང་མ་ནང་པ་ཡིན་པ་སོང་ཙང་རྗེ་བཙུན་སྒྲོལ་མ་ལ་དད་པ་མེད་མཁན་སུ་གཅིག་ཡོད་མ་རེད། ཡིན་ནའི་ད་ལྟའི་གི་ཏོག་དབྱིབས་གཉན་རིམས་19འདིའི་གི་སྐབས་ལ་སོ་སོའི་ཁྱིམ་ཚང་ནང་ལ་བསགས་ན་ཡག་ཤོས་རེད། ད་འདི་ངས་ས་གནས་འགོ་འཛིན་རྣམ་པ་ཚོ་ལ་ཡང་ནན་པོ་བྱས་ནས་ཞུ་ཡ་ཡིན། དེ་འདྲའི་གི་རིགས་ཀྱི་ཆོས་ཕྱོགས་ཀྱི་མཛད་སྒོ་ཡིན་ན་ད་ལྟའི་སོ་སོའི་ཁྱིམ་ཚང་ནང་ལ་ཡང་བསགས་ཐུབ་ཡ་ཅིག་ཡིན་གཅིག་མིན་གཅིག་རུག་རུག་བྱས་ནས་ཁྱིམ་ཚང་ག་རེ་ཟེར་དགོས་རེད། ཚོགས་ཁང་གཅིག་ནང་ལ་ཚོགས་བྱས་ནས་བསགས་དགོས་ཡ་གི་རྒྱུ་མཚན་མི་འདུག་བྱས་ཙང་བསགས་ཡ་མ་ཎི་བསགས་ཡ་ཡོད་ན་རེད། སྒྲོལ་མ་བསགས་ཡ་ཡོད་ན་རེད། སྐྱབས་འགྲོ་བསགས་ཡ་ཡོད་ན་རེད། གུ་རུ་གཟུངས་སྔགས་བསགས་ཡ་ཡོད་ན་རེད། ག་རེ་དང་ག་རེ་བསགས་ཡ་ཡོད་ན་སོ་སོའི་སོ་སོའི་ཁྱིམ་ཚང་ལ་བསགས་བྱས་ནས་ཨ་ནི་བརྒྱ་དཔོན་གྱི་བྱེ་མ་གྲངས་ཐོ་བསྡུས་ན་འགྲིག་གི་འདུག་བ། བྱས་ཙང་ཁ་སང་ཚེས་པ་15དེ་ལ་སྒྲོལ་མ་མཚན་འདོན་དེ་འདྲ་བསགས་མཁན་བྱུང་ཤག་ད་ཉི་མ་ཁ་ཤས་རྗེས་ལ་དེའི་གི་ཡང་གནས་སྟངས་ཀྱི་འབྲས་བུ་དེ་ཐོན་མདོག་ཁ་པོ་རེད་བསམ་གྱི་འདུག་ད་ལྟའི་ཆ་ལ་ནད་པ་ཤུགས་ཆེན་པོ་ཆེན་པོ་དགོན་སྡེ་ཁག་དང་སློབ་གྲྭ་ཁག་རྒན་གསོ་ཁང་དེའི་ནང་ཐོན་གྱི་འདུག་ག་རེ་བྱས་ནས་ཁོང་ཚོ་ཚང་མ་རུག་རུག་མཉམ་དུ་བཞུགས་ཡོད་པ་དང་ཞལ་ལག་མཉམ་དུ་མཆོད་ཀྱི་ཡོད་པ་དང་རེད་བ། རྒྱུ་མཚན་མང་པོ་ཅིག་རུག་རུག་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་འདོན་དེབ་རེ་རེ་ལ་ཡང་15 20 30 40ཨེ་འདྲས་ཐོན་གྱི་ཡོད་རེད། བྱས་ཙང་ངས་གཞིས་ཆགས་ཁག་གི་དེ་གའི་དེ་ཆོས་ཕྱོགས་ཀྱི་བྱེད་སྒོ་དེ་གའི་དེ་རྩ་ཆེན་པོ་ཞེ་པོ་ཅིག་རེད། དེ་ཡིན་གཅིག་མིན་གཅིག་རུག་རུག་བྱས་ནས་ཅིག་ཚོགས་ཁང་གཅིག་ནང་ཚོགས་ནས་སྒྲུབ་དགོས་ཡ་གལ་ཡོད་མ་རེད། རང་དོན་རང་བརྗོད་བྱས་ནས་སོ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 འི་གི་ནང་ལ་ཡ་གསོག་སྒྲུབ་བྱས་ནས་གྲངས་ཐོ་དེ་བརྒྱ་དཔོན་ལག་པ་ལ་ཡ་ཕུལ་ན་མ་འགྲིག་པ་མི་འདུག་བ། བྱས་ཙང་རྩ་བ་ཉིད་ནས་མ་ཚོགས་རོགས་གྱིས། ད་ལྟ་གི་ནད་རླབས་འདི་ད་ཅི་ངས་གོང་དུ་དང་པོ་ཞུས་པ་ནང་བཞིན་ནད་རླབས་དང་པོ་དང་གཉིས་པ་བྱས་ན་གཉིས་པ་འདི་ཞེ་དྲག་གི་ཨ་ནི་གདུག་རྩུབ་ཆེ་ཡོད་པ་འདི་གསལ་པོ་རེད་འཕྲོད་རེད། གྲོངས་ཡག་གི་བྱས་པ་འདྲ་བྱས་ན་འདས་པའི་ཟླ་བ་གསུམ་ནང་ལ་མི་82ལབ་ཡོང་དུས་སྐབས་ལ་ཨ་ནི་ཉིན་ག་རེ་ཟེར་ཟླ་བ་གཅིག་ལ་ཡ་མི་27ཕལ་ཆེར་ཕལ་ཆེར་ཉི་མ་རེ་ལ་མི་རེ་གྲོངས་འགྲོ་གི་ཡོད་པའི་གནས་སྟངས་ཆགས་འགྲོ་གི་རེད། མི་ན་ཡག་ལ་ཆ་མཚོན་པ་འདྲ་བྱས་ན་ཟླ་བ་རེ་རེ་ལ་ཡ་མི་800ཙམ་ན་ཡོང་དུས་17 18ན་ཡོང་དུས་ཨ་ནི་དེའི་གི་གནས་སྟངས་འདི་ཉི་མ་གཅིག་ལ་གྲངས་ཀ་བརྒྱབ་དང་ག་ཚོད་ཞིག་ན་ཡོང་གི་འདུག་དེ་གའི་དེ་ཤུགས་ཆེ་ག་པར་ནས་ཐོན་གྱི་ཡོད་རེད་ཟེར་ན་ཨ་ནི་འདུ་ཚོགས་ཆེན་པོ་ཡོད་ས་དེ་ནས། སློབ་གྲྭ་རེད། དགོན་པ་རེད། རྒན་གསོ་ཁང་རེད། བྱས་ཙང་འདུ་ཚོགས་མ་གནང་རོགས་བྱས་ང་ཚོ་འབོད་སྐུལ་ཞུས་པ་ཡིན། ཞུས་པ་ནང་བཞིན་ཕྱག་ལེན་ལ་འཁེལ་བ་གནང་རོགས་གནང་། གསུམ་པ་དེ། ད་ལྟ་ང་ཚོའི་ས་གནས་འགོ་འཛིན་ཡོངས་རྫོགས་ལ་ཡ་ཡོངས་ཁྱབ་གསལ་བསྒྲགས་ཅིག་ཕུལ་ཡོད། ཕུལ་བ་དེའི་ནང་ལོགས་ལ་ག་རེ་ཞུས་ཡོད་ཟེར་ན། ད་ལྟའི་ཆ་ལ་འཛོམས་འཛོམས་ཐག་ཐག་རྩ་བ་ཉིད་ནས་མེད་པ་གནང་རོགས་གནང་། ཅི་སྟེ་ཛ་དྲག་ཞེ་པོ་ཅིག་གི་ཐོག་ལ་ཚོགས་དགོས་ཀྱི་ཡོད་ན་ཡང་ཚོགས་ཡག་དེ་གའི་དེའི་ནང་ལ་བུད་མེད་སྦྲུམ་མ། དེ་ག་ནང་བཞིན་ནམ་རྒྱུན་ནས་གཟུགས་པོ་གཅོང་པོ་ཡིན་པ། ནམ་རྒྱུན་ནས་HIVནད་པ་ཡིན་པ་དེའི་རིགས་དེ་རྩ་བ་ཉིད་ནས་ཚོགས་མ་དགོས་ཅིག་དང་སྐད་བཏང་མ་དགོས་ཅིག་དང་དེ་གནང་རོགས་གནང་། ག་རེ་ཟེར་ན་ལུས་ཟུངས་སྐྱོ་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ན་ཚ་དེ་ཕོག་ཡག་དང་ན་ཚ་དེ་ཕོག་ན་ཨ་ནི་གནས་སྟངས་སྡུག་ཏུ་སྡུག་ཏུ་མ་གཏོགས་ཡག་ཏུ་འགྲོ་གི་མེད་པའི་གནས་སྟངས་ལ་བརྟེན་ནས་ཨ་ནི་འདི་གས་འདི་ཨ་ནི་དེ་ག་ནང་བཞིན་ཤུ་གར་ཤུགས་ཆེན་པོ་ན་མཁན་དང་BPཤུགས་ཆེན་པོ་ན་མཁན་དང་འདི་གས་འདི་ཚོགས་ཚོགས་ཐག་ཐག་གི་ནང་ལོགས་ལ་ཡ་ཨ་ནི་ཛ་དྲག་སྤྱི་པའི་ལས་དོན་སྒྲུབ་དགོས་ཀྱི་ཡོད་ན་འདི་གས་འདི་སྐད་མ་བཏང་རོགས་གནང་། ང་ཚོ་འབོད་སྐུལ་ཅིག་ཡིག་ཐོག་ལ་ཡ་བཏང་ཟིན་པ་ཡིན། དེ་ད་དུང་དོ་ནན་བྱས་བྱས་ན་གནང་རོགས་བྱས་བྱས་ནས་ས་ཁུལ་ཁག་གི་བརྒྱ་དཔོན་སྤྱི་མི་ཕྱག་མཛོད་ཨ་ནི་འགན་གཞུང་འབྲེལ་མ་ཡིན་པའི་ཚོགས་པ་འགན་འཁུར་མཁན་ཚང་མས་ཀྱི་ཡ་ཐུགས་ལ་བཞག་རོགས་བྱས། དེ་གཅིག་ང་ཚོ་ཞུ་ཡ་འདོད་པ་ཡོད། ད་འདས་པའི་ཟླ་བ་གསུམ་ནང་ལོགས་ལ་རྒྱ་གར་གྱི་གནས་སྟངས་ཚབས་ཆེན་པོ་ཆགས་པའི་གནས་སྟངས་ལ་བརྟེན་ནས་ཨ་ནི་བོད་པ་ལ་ཡ་ཤ་ཚ་ཡོད་མཁན་དང་། ཨ་ནི་བོད་རིགས་ནང་ཁུལ་ལ་ཡ་ཨ་ནི་གཅིག་ཕན་གཅིག་གྲོགས་ཀྱི་ཚུལ་དུ་ཞལ་འདེབས་བརྒྱབ་བསྡད་མཁན་མང་པོ་ཞེ་པོ་ཅིག་ཨ་ནི་ཞལ་འདེབས་དེ་ཡང་ཨོག་སི་ཇན་སི་ལིན་ཌར། oxygen concentrator། PPE། face mask། དེ་གའི་དེ་ཤུགས་ཆེན་པོ་ཞེ་པོ་ཅིག་བསྐྱོན་ཤག་ ད་འདི་ད་ལྟའི་གི་ཆ་ལ་ད་ཕ་ནས་ཞལ་འདེབས་ཕྱོགས་ག་ས་ག་ནས་གནང་པ་འདི་གས་གནས་སྐབས་དཀའ་ངལ་ཕལ་ཆེར་སེལ་ཐུབ་པ་བྱུང་ཤག་ད་ལྟའི་ད་དེའི་གི་རྗེས་ལ་ང་ཚོ་དཀའ་ངལ་དེ་ག་རེ་ཡོད་རེད་ཟེར་ན། ལོ་18་ནས་44་བར་དུ་ཁབ་བརྒྱབ་ཡ་དེ། དེའི་གི་སྒང་ལ་ཡ་ད་ཞལ་འདེབས་གནང་མཁན་ཡོད་ན། ཨ་ནི་རྣམ་པ་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་ཡིན། ག་རེ་ཟེར་ན་རྒྱ་གར་གི་ནང་ལོགས་ལ་ད་ལྟའི་གི་ཁབ་ཀྱི་གནས་སྟངས་ཁ་སང་སྔོན་མ་རིན་མེད་གཞུང་གི་སྨན་ཁང་ལ་གནང་བསྡད་ཡ་དེ་ཕྱོགས་གཅིག་ནས་འགྲོ་བསྡད་ཀྱི་ཡོད་པ་དང་དཀོན་དུ་ཕྱིན་པ་རེད། དེ་ནས་གཞུང་གི་སྨན་ཁང་རེ་ཟུང་རེ་ཟུང་ནང་ལ་འགྲོ་བསྡད་ཀྱི་ཡོད་པ། དེའི་ནང་ལ་ཡ་འཚང་ཁ་ཞེ་པོ་ཅིག་ཡོད་དུས་སྐབས་ལ་ཨ་ནི་འཚང་ཁ་བརྒྱབ་ནས་འགྲོ་བའི་སྐབས་ལ་ཨ་ནི་ན་ཚ་དེ་ཚུར་འགོས་ཡ་གི་ཉེན་ཁ་ཡོད་པ། དེ་འདྲའི་གི་གནས་སྟངས་འོག་ནས་ཨ་ནི་མང་པོ་ཅིག་ཁབ་བརྒྱབ་ཡ་གི་འདོད་པ་ཡོད་ན་ཡང་རྒྱབ་ཁ་ལ་འགྲོ་མ་ཐུབ་ཀྱི་གནས་སྟངས་འདུག་དེ་ལ་བལྟས་བྱས་ནས་དབུས་ཏོག་དབྱིབས་གཉན་རིམས་19འི་ཛ་དྲག་ལས་དོན་ཚོགས་ཆུང་ངོས་ནས་ཨ་ནི་འདི་གཅིག་མཁོ་སྒྲུབ་བྱས་བྱས་ནས་ཨ་ནི་གཅིག་གི་ང་རང་ཚོའི་སྨན་ཁང་གི་ནང་ལོགས་ལ་ཨ་ནི་གཅིག་ཉི་མ་རེ་ལ་ཡ་མི་15 20 30 40་འདི་བང་བསྒྲིགས་བྱས་ནས་མང་པོ་འཚང་ཁ་རྒྱབ་མ་དགོས་པའི་ཐོག་ལ་རྒྱབ་ཡག་གི་འབད་བརྩོན་ཞུ་བསྡད་ཀྱི་ཡོད། ད་འདི་འབད་བརྩོན་ཙམ་རེད་མ་གཏོགས་ཡིན་གཅིག་མིན་གཅིག་འགྲུབ་ཀྱི་རེད་ཟེར་བྱས་ནས་ངས་ཐག་བཅད་པ་ཞུ་ཐུབ་ཀྱི་མ་རེད། འབད་བརྩོན་འདི་ཁ་སང་ཕྱི་ཟླ་གསུམ་པ་བཞི་པ་ནས་ཞུས་པ་རེད། ལྷག་པར་དུ་ད་ལྟ་འགན་དབང་བསྐུར་བའི་རྗེས་ལ་ད་ང་ཚོའི་ཚོགས་ཆུང་གི་ངོས་ནས་ཤུགས་རྒྱབ་བྱས་ནས་ད་ཅིག་ཐབས་ཤེས་ཅིག་གང་ལྟར་ལམ་ཕྱོགས་ཅིག་འཚོལ་བྱས་ནས་ང་ཚོ་འགྲོ་བསྡད་པའི་གནས་སྟངས་ཡིན་ཞེས་བྱས་ནས་དེ་ཞུ་ཡ་ཡིན། བྱས་ཙང་ངས་མཐའ་མའི་མདུན་དེ་ལ་ཡ་ད་རིང་བསྐྱར་དུ་ཞུ་ཡ་འདི། ནད་རླབས་དང་པོ་དང་ནད་རླབས་གཉིས་པ་གཉིས་རྩིས་བརྒྱབ་པ་འདྲ་བྱས་ན་ནད་རླབས་གཉིས་པ་འདི་ཞེ་དྲག་གི་ཞེད་སྣང་ཚ་བོ། ཞེ་དྲག་གི་ཚབས་ཆེ་བོ་གནས་སྟངས་ཡིན་པ་འདི་ངས་རྣམ་པ་ཚོ་ལ་ཡ་དྲང་དུ་སྐྱོར་བ་འདི་ཡིན། དེ་ལ་བརྟེན་བྱས་ནས་རྣམ་པ་སོ་སོས་དགོངས་པ་བཞེས་ཡ་རེད། སོ་སོའི་འཕྲོད་བསྟེན་དང་སོ་སོའི་མི་ཚེ་ལ་ཡ་གཅེས་པ་མེད་མཁན་མི་སུ་གཅིག་མེད་པ་སོང་ཙང་སེམས་ཀྱི་ནང་ལོགས་ལ་ཡ་ད་འདི་ད་ནི་འདི་ནད་ཡམས་འདི་ཡོངས་སུ་མ་འཇོམས་བར་དུ། ཨ་ནི་ང་རང་གི་ངོས་ནས་ལག་པ་འཁྲུ་ཡ་རེད། ཁ་རས་གོན་ཡ་རེད། ཨ་ནི་ཅིག་རྒྱང་ཐག་རག་ཡ་བཞག་ཡ་རེད། སྤྱི་ཚོགས་ཀྱི་འདུ་འཛོམས་ནང་ལ་མ་འགྲོ་ཡ་དེ་སོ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 འི་ཁུར་དང་ལེན་བྱས་བྱས་ནས་གནང་རོགས་གནང་བྱས་བྱས་ནས་དེ་འབོད་སྐུལ་ཞུ་ཡ་ཡིན། འདི་དང་མཉམ་དུ་ཐུགས་རྗེ་ཆེ་གནང་། ཨོ་སྐུ་ངོ་ཐུགས་རྗེ་གནང་། དེ་ནས་ད་ལྟ་ང་ཚོ་དོན་ཚན་གཉིས་པ་དེ་ད་ལྟ་དེ་ནས་མར་ཚོགས་ཆུང་གི་གྲུབ་དོན་རེད། དམིགས་བསལ་གྱི་གྲངས་ཐོ་ཁག་དེ་ཚོ་དེ་ནས་མར་ཞུ་བསྡད་ཀྱི་ཡོད་རེད། དེ་ཡིན་པ་ཡིན་ནའི་གི་ད་ལྟ་སྒོ་དབྱེ་ཟུར་འཇོག་སྒང་ལ་ཞུགས་བསྡད་པའི་མི་གྲངས་དེ་ད་ལྟའི་ཆ་ལ་རྒྱ་གར་ནང་ལོགས་ས་གནས་གྲངས་22་དང་བལ་ཡུལ་ནང་ལོགས་ས་གནས་གྲངས་བཞི་བྱས། རང་ཁྱིམ་ལ་བཞུགས་མཁན་དེ་603་དང་ཨ་ནི་ཚོགས་སྡེ་ལ་བཞུགས་མཁན་དེ་མི་456་བྱས་བསྡོམས་པའི་གི་མི་1000་བརྒྱ་མེད་59་འདུག་ཟེར་ནས་ད་ཟུར་བཀག་ལ་བཞུགས་བསྡད་པ་རེད་ཤག་དེ་ཡང་ད་གཙོ་བོ་འདྲ་བོ་ཅིག་ནད་གཞི་ཕོག་པ་དང་འབྲེལ་གཏུག་རྩད་གཅོད་བྱུང་བའི་ཁོངས་ནས་འོ་འདུག་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། དེ་ནས་ད་ལྟ་གསོ་རིག་ལུས་སེམས་ནུས་གསོའི་སྨན་དང་འབྲེལ་བའི་དེ་ད་ལྟ་བར་དུ་ལ་35798་ཨ་ནི་རིན་མེད་ཐོག་ལ་འགྲེམས་སྤེལ་ཞུས་ཟིན་པ་གནས་སྟངས་འདུག་རེད་ཤག་དེ་ནས་ད་ལྟ་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་བདུན་ཕྲག་འདིའི་ནང་ལ་ད་ལྟ་བོད་མི་གྲངས་ནད་གཞི་ཕོག་པ་གྲངས་114་ལ་འདུག་ཟེར་ནས་སེམས་ཁམས་འཕྲོད་བསྟེན་ཐོག་ནས་ཨ་ནི་ཁ་པར་བཏང་བྱས་འབྲེལ་བ་ཐུབ་པ་བྱུང་ཤག་དེ་ནང་ལ་མང་ཆེ་བ་ད་ལྟའི་གནས་སྟངས་རང་འཇགས་འདྲ་བོ་རེད་ཤག་མི་མང་ཆེ་བ་ལ་ད་ལྟའི་སེམས་པ་ནང་ལ་དངངས་སྐྲག་ཡོད་པ་དང་ཨ་ནི་ཡང་སོ་སོའི་ནང་མི་ལ་ན་ཚ་དེ་གཞན་པ་ལ་འགོས་ཀྱི་རེད་བསམ་པའི་གི་ཞེད་སྣང་དང་དངངས་འཚབ་དེ་འདྲས་ཡོད་པ་དང་ཨ་ནི་གཉིད་མ་ཁུག་པའི་གནས་སྟངས་དེ་འདྲས་མང་པོ་ཅིག་འདུག་དེ་ཚོའི་ཐོག་ལ་ཨ་ནི་སེམས་ཁམས་འཕྲོད་བསྟེན་གྱི་ཚན་པའི་ངོས་ནས་ལམ་སྟོན་སློབ་གསོ་གནང་ཐུབ་པ་འདུག་བྱུང་ཤག་དེ་ནས་ད་ལྟ་བརྟག་དཔྱད་དང་འབྲེལ་བ་དེ་ཨ་ནི་རྒྱ་གར་ནང་ལོགས་ས་གནས་གྲངས་16་དང་བལ་ཡུལ་ནང་ལོགས་ས་གནས་གྲངས་གཉིས་བྱས། ད་རྒྱ་གར་ནང་ལོགས་ལ་མི་1386་དང་བལ་ཡུལ་ནང་ལོགས་ལ་མི་23་བྱས་བསྡོམས་པའི་གི་ད་རིང་བདུན་ཕྲག་འདིའི་ནང་ལ་བརྟག་དཔྱད་གྲངས་ཀ་དེ་མི་1400་ཨ་ནི་བཅུ་མེད་དགུ་འདུག་ཆགས་བསྡད་ཀྱི་འདུག་ཨ་ནི་ད་ལྟ་སྔོན་འགོག་སྨན་ཁབ་དང་འབྲེལ་བ་དེ་རྩ་བའི་ད་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་འཆར་གཞི་ཞེས་པ་ཡིན་ན། 2021་གི་སྤྱི་ཟླ་9་པ་བར་དུ་ལ་འཛམ་གླིང་མི་འབོར་10%་ཙམ་ཅིག་ཨ་ནི་སྔོན་འགོག་སྨན་ཁབ་དེ་བརྒྱབ་ཡ་དང་། ཨ་ནི་2021་གི་ལོ་མཇུག་བར་དུ་ལ་ཨ་ནི་འཛམ་གླིང་གི་མི་འབོར་30%་ཙམ་བྱས། ཨ་ནི་2022་ལོ་ལ་ཨ་ནི་ད་ལྟ་འཛམ་གླིང་མི་འབོར་60%་ཙམ་དེ་འདྲའི་གི་བརྒྱབ་ཐུབ་ཡ་གི་འཆར་གཞི་འདུག་ཟེར་ཤག་ང་རང་ཚོ་བོད་མིའི་སྤྱི་ཚོགས་ཁྲོད་ལ་ཡིན་པ་ཡིན་ན། ད་ལྟ་མདུན་ལ་དངོས་སུ་ཞབས་ཞུ་གནང་མཁན་མི་གྲངས་1333། ལོ་65་ཡན་གྱི་མི་གྲངས་7915། དེ་ནས་ལོ་45་ནས་59་བར་དུ་ལ་མི་གྲངས་7485། ལོ་18་ནས་49་བར་དུ་ལ་ མི་1037་བྱས་བསྡོམས་པས་ཀྱི་17770་ཐམ་པ་དེ་སྔོན་འགོག་སྨན་ཁབ་བརྒྱབ་ཐུབ་པ་འོ་འདུག་སེ་གནས་སྟངས་རེད་ཤག་ཞུ་ཡས་ཡིན། ད་དེ་ནས་དོན་ཚན་གསུམ་པ་དེ་ད་ལྟ་བདུན་ཕྲག་གཅིག་ནང་ལ་ནད་གཞི་ཕོག་པའི་གྲངས་ཀ་དེ་དེ་ནས་མར་སྙན་སེང་ཞུ་ཡས་དེ། ད་རིང་བདུན་ཕྲག་འདིའི་ནང་ལ་མི་296་ལ་ནད་གཞི་ཕོག་པ་གནས་སྟངས་འདུག་སེ་རེད་ཤག་དེ་ཡང་ཨ་ནི་སྐྱེས་པ་གྲངས་དེ་189་དང་། བུད་མེད་གྲངས་དེ་107། འདི་ནང་ལ་དགུང་ན་མཐོ་ཤོས་དེ་ལོ་66་དང་། ཆུང་ཤོས་བྱིས་པ་ལོ་2་བྱས་པ་ཅིག་རེད་ཤག་ད་ལྟ་བློ་ཕམ་པ་ཅིག་ལ་ད་རིང་བདུན་ཕྲག་འདིའི་ནང་ལ་ཨ་ནི་སྐྱེས་པ་གྲངས་ལྔ་དང་བུད་མེད་གྲངས་གསུམ་བྱས་བསྡོམས་པའི་མི་བརྒྱད། ཨ་ནི་ནད་གཞི་འདིའི་རྐྱེན་པས་ཀྱི་ཚེ་སྲོག་ཕྱིན་པ་རེད་ཤག་ཨ་ནི་མི་བརྒྱད་པོ་དེ་ཡིན་པ་ནས་ལོ་50་ནས་ལོ་90་བར་གྱི་ན་ཚོད་འོ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ཁྱོན་བསྡོམས་པས་ད་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ད་ལྟ་བར་དུ་ནད་གཞི་ཕོག་པ་གྲངས་ཀ་དེ་མི་4681། ཨ་ནི་དྲག་སྐྱེད་སོང་བ་དེ་3696། འདས་གྲོངས་སོང་བ་དེ་མི་122་དང་། ཨ་ནི་ད་ལྟ་ནད་མནར་བཞིན་པ་དེ་མི་863་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། དེ་ནས་དོན་ཚན་བཞི་པ་དེ་ད་ལྟ་ང་ཚོ་མི་མང་ལ་ཐུགས་སྣང་ལམ་སྟོན་ཟེར་ནས་དེ་ནས་མར་ཞུ་བསྡད་ཀྱི་ཡོད་རེད། དེ་ཡིན་པ་ནས་ད་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་གྲངས་ཐོ་གཞིར་བཟུང་བྱས་པ་ཡིན་ན། ཨ་ནི་འདས་པའི་གི་ལོ་གཅིག་དང་ཕྱེད་ཀ་ལྷག་གི་རིང་ལ་ད་ལྟ་བར་དུ་ནད་གཞི་ཕོག་པ་གྲངས་ཀ་དེ་མི་ས་ཡ་170་ཙམ་ཅིག་རེད་ཤག་དེ་ནས་ད་ལྟ་ཨ་རི་འདྲ་བོ་ཆ་བཞག་པ་ཡིན་ན། ད་དུང་ཡིན་ནའི་གི་ནད་གཞི་ཕོག་མཁན་གྱི་གྲངས་ཀ་དེ་ཚད་མཐོ་ཤོས་བྱས་ནས་མི་ས་ཡ་32་དང་། རྒྱ་གར་ནང་ལ་ཆ་བཞག་པ་ཡིན་ན་ད་ལྟ་བར་དུ་ནད་གཞི་ཕོག་པ་གྲངས་ཀ་དེ་མི་ས་ཡ་28་འདུག་སེ་རེད་ཤག་ཨ་ནི་རྒྱ་གར་ནང་ལོགས་ལ་ད་ལྟའི་ཆ་ལ་ད་active cases གྲངས་ཀ་དེ་མི་འབུམ་17་ལྷག་འདུག་ཆགས་བསྡད་ཀྱི་འདུག་ཨ་ནི་འདས་པའི་ཆུ་ཚོད་24་ནང་ལ་ད་ནད་གཞི་ཕོག་ཡ་དེ་ད་ལྟའི་ཆ་ལ་ད་ཇེ་ཉུང་དུ་འགྲོ་བཞིན་པའི་གནས་སྟངས་ལ། ཨ་ནི་ད་འདས་པའི་ཆུ་ཚོད་24་ནང་ལ་མི་འབུམ་གཅིག་དང་སྟོང་ཕྲག་34་རེད་ཤག་ད་དེའི་ནང་ལོགས་ནས་མངའ་སྡེ་རྩ་བའི་ད་འདས་པའི་ཉི་མ་ཁ་ཤས་ནང་ལོགས་ལ་ད་རྒྱ་གར་བྱང་ཤར་ཁུལ་རེད། ད་ཨ་རུ་ན་ཅལ། མ་ནི་པུར། ནཱ་ག་ལེནྜ། སི་ཀིམ། མི་ཛོ་རམ། དེ་ཚོའི་ནང་ལོགས་ལ་ཡང་ནད་གཞི་ཕོག་བསྡད་མཁན་གྲངས་ཀ་དེ་ཇེ་མང་དུ་འགྲོ་བསྡད་ཤག་ཨ་ནི་རྩ་བའི་ད་ལྟ་སྐུ་ངོ་དྲུང་ཆེ་མཆོག་ནས་གསུངས་པ་ནང་བཞིན་གྱི་ནད་རླབས་དང་པོ་དང་གཉིས་པའི་བར་ལ་འདུག་ཟེར་ནས་ནད་གཞི་ཕོག་པའི་གྲངས་ཀ་དེ་མཚུངས་བསྡུར་བྱས་དུས་ག་ནས་ནད་རླབས་གཉིས་པའི་ཁྲོད་ལ་ཨ་ནི་ནད་གཞི་ཕོག་མཁན་གྲངས་ཀ་དེ་འདུག་ཟེར་ནས་མང་པོ་ཅིག་བྱུང་བསྡད་ཡོད་རེད། ད་ཡིན་ནའི་ད་ལྟའི་ཆ་ལ་རྒྱ་གར་ནང་ལོགས་ལ་ད་ལྟ་ནད་རླབས་གཉིས་པ་འདི་ད་རིམ་པ་རིམ་པས་འདྲ་བོ་ཅིག་ནས་ད་ལྟ་ནད་གཞི་ཕོག་པའི་གྲངས་ཀ་དེ་མར་ཇེ་ཉུང་འགྲོ་དུས་ག་ནས་ཞི་འགྲོ་བའི་གནས་སྟངས་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ད་ལྟ་རྒྱ་གར་གྱི་མངའ་སྡེ་དང་རྫོང་ད་718་ཡོད་པ་ནང་ལོགས་ནས་ཨ་ནི་ད་ལྟ་རྫོང་ཁག་གྲངས་344་ཙམ་ཅིག་ལ་ཨ་ནི་ད་ལྟ་positivity rate ལབ་ནས་རེད། ནད་གཞི་ཕོག་པའི་གྲངས་ཀའི་བརྒྱ་ཆ་དེ་ཨ་ནི་བརྒྱ་ཆ་5་ལས་མ་འདུག་ཉུང་བ་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ཨ་ནི་ད་ལྟ་འདས་པའི་གི་ད་ཟླ་བ་གཉིས་ཙམ་ནས་ཨ་ནི་རྒྱ་གར་ནང་ལོགས་ལ་ནད་རླབས་གཉིས་པ་བྱུང་ནས་ད་ཉི་མ་རེ་རེ་ལ་ཨ་ནི་ནད་གཞི་ཕོག་པ་གྲངས་ཀ་དེ་མི་འབུམ་གསུམ་དང་མི་འབུམ་གསུམ་ལྷག་འོ་དེ་འདྲས་བྱུང་ཡོད་རེད། དེ་ཡིན་དུས་ག་ནས་གནས་སྟངས་ཛ་དྲག་པོ་དེ་འདྲས་ཅིག་བྱུང་ཡོད་དུས་ག་ནས་ཨ་ནི་ད་ལྟ་བར་སྐབས་ལ་ད་ལྟ་གཉན་སྲིན་ལ་འགྱུར་བ་ཕྱིན་བྱས་ཨ་ནི་མི་མང་པོ་གི་ཚེ་སྲོག་ཕྱིན་པ་དཔེ་མང་པོ་བྱུང་བསྡད་ཡོད་རེད། ཨ་ནི་རྒྱ་གར་ནང་ཡིན་པ་ཡིན་ན་ད་ནད་རླབས་གཉིས་པའི་ཁྲོད་ནས་རྒྱ་གར་ཡུལ་མི་རང་གི་ད་སྨན་པ་གྲངས་ཀ་594་ཙམ་ཅིག་ཨ་ནི་ཚེ་སྲོག་ཕྱིན་པ་འདུག་ཟེར་ནས་ཆགས་འདུག་དེ་འདྲའི་གནས་ཚུལ་ཅིག་འདུག་ཨ་ནི་ད་ད་ལྟའི་གི་ནད་ཡམས་དེ་རྩ་བའི་ད་རྒྱུ་རྐྱེན་འདྲ་བོ་ཅིག་ཡིན་པ་ཡིན་ནའི་གི་ད་ལྟ་གཉན་སྲིན་ཟེར་ནས་རེད། ད་ལྟ་SARS-CoV-2་གི་ནད་འབུ་དེ་ཡིན་པ་ད་ངོ་འཕྲོད་ཀྱི་ཡོད་རེད། དེ་ཡིན་ནའི་གི་ད་ནད་འབུ་དེ་མིས་བཟོས་པ་རེད། ཡང་ཅིག་རང་བཞིན་གྱིས་བྱུང་བ་རེད། དེ་འདྲའི་གི་ཐོག་ལ་ད་དུང་ཡིན་ནའི་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ནས་ཉམས་ཞིབ་དང་དེ་རྩད་ཞིབ་བྱེད་བཞིན་པ་གནས་སྟངས་དེ་འདྲ་རེད། ཨ་ནི་ད་ལྟ་བོད་ཀྱི་གསོ་བ་རིག་པའི་གཞུང་ནས་ད་ལོ་སྟོང་ཕྲག་མང་པོའི་སྔོན་ནས་གསུངས་བཞག་པ་དེ་ཚོ་ཡིན་པ་ནས་རྩ་བའི་ད་ད་ལྟ་ཁ་ཤས་ཀྱིས་གསུངས་པ་ནང་བཞིན་གཉན་སྲིན་འདི་རྫས་འགྱུར་བྱས་ནས་བཟོས་པ་རེད་ཟེར་ནས་འོ་དེ་འདྲའི་གི་ད་ལབ་ཡས་དེ་ཚོ་ཡིན་པ་ནས་གསོ་རིག་གཞུང་ནས་ད་500་ཐ་མ་དུས་ཀྱི་ཐ་མ་ལ་ད་དུས་ཚོད་སྙིགས་མ་སླེབས་དུས་ག་ནས་མི་དེ་ཚོ་འདོད་པ་མ་ཁེངས་བྱས་འདྲ་མི་འདྲ་བྱས། མུ་སྟེགས་གདུག་པའི་གི་རྫས་སྦྱོར་དེ་འདྲ་བྱས་བྱས་གང་ལྟར་ནད་ཡམས་དེ་འདྲ་ཡོང་གི་ཡོད་པ་དེ་ཚོའི་གི་དེ་ཚོ་ཅིག་གཞུང་ནས་གསུངས་པ་ནང་བཞིན་ད་ལྟའི་དུས་ཚོད་ལ་དངོས་སུ་ད་གནས་སྟངས་དེ་འདྲས་བྱུང་བསྡད་ཡོད་པ་རེད། འདི་ཡིན་པ་ཡིན་ནའི་ད་ད་ལྟ་དེ་འདྲའི་གི་ནད་ཡམས་ཁྱབ་གདལ་ཆེན་པོ་འགྲོ་བའི་དུས་ཚོད་འདི་ལ་ནི་ང་ཚོ་ད་ད་ལྟ་བདག་གཞན་གཉིས་ཀ་སྲུང་བ་བྱེད་ཡས་དེ་གལ་ཆེན་པོ་བྱས། ལྷག་པར་དུ་ད་ནད་ཡམས་ཁྱབ་གདལ་དེ་འདྲའི་སྐབས་སུ་ལ་མི་མང་པོ་གི་སེམས་པ་ནང་ལ་དཀའ་ངལ་ཤུགས་ཆེན་པོ་ཅིག་ཡོད་རེད། ཁ་ཤས་སོ་སོ་ན་ནས་དཀའ་ངལ་ཡོད་རེད། ཁ་ཤས་ཡང་སོ་སོ་ནད་གཡོག་རྒྱུག་པའི་སྐབས་སུ་ལ་ད་སྨན་ཁང་ནང་ལ་གནས་སྟངས་ཐོབ་པའི་དཀའ་ངལ་ཡོད་རེད། ཡང་ཁ་ཤས་སོ་སོའི་གི་ད་ནང་མི་དང་ཉེ་འབྲེལ་དེ་ཚོ་ལ་ ནད་གཞི་ཕོག་པ་གི་དཀའ་ངལ་སེམས་ཁམས་ནང་དཀའ་ངལ་ཡོད་རེད། ཁ་ཤས་ད་ལྟ་ད་ག་དུས་ན་ཡོང་བསམ་པའི་གི་སེམས་པ་ལ་དངངས་སྐྲག་དེ་འདྲའི་ཡོང་ཡས་དེ་ཚོ་ད་ནད་ཡམས་ཀྱི་སྐབས་སུ་ལ་རང་བཞིན་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་ཡིན་པ་ཡིན་ནའི་དེ་འདྲའི་གི་སྐབས་སུ་ལ་ད་སེམས་པ་གུ་ཡངས་པོ་བྱེད་དགོས་ཡ་དང་གཙོ་ཆེ་ཤོས་དེ་ད་སོ་སོའི་ངོས་ནས་སྔོན་འགོག་ཐོག་ལ་འཐུས་ཤོར་མ་འགྲོ་བ་བྱེད་ཡ་དེ་གལ་ཆེ་ཤོས་ཅིག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཀ་ནས་སྔོན་འགོག་ཐོག་ནས་ཐབས་ལམ་དེ་ཡང་རེད། ཨ་ནི་ད་ལྟ་ཁ་འདོན་དགེ་སྦྱོར་བྱེད་ཡ་ད་གཞན་ཕན་གྱི་བསམ་པ་ཀུན་ནས་བསླངས་ནས་ནད་རིགས་སྔོན་འགོག་དེ་ཚོའི་ཐོག་ལ་འཐུས་ཤོར་མ་འགྲོ་ཡ་དེ་གལ་ཆེན་པོ་ཞིག་འདུག་ཟེར་ནས་དེ་གཅིག་ཞུ་ཡ་ཡིན། ཨ་ནི་རྩ་བའི་སོ་སོའི་སེམས་ཁམས་ལ་དཀའ་ངལ་དེ་འདྲ་བྱུང་པ་ཡིན་པ་ཡིན་ན་ཨ་ནི་ཡང་སེམས་ནང་ལ་མ་བཞག་བྱས་སོ་སོའི་གི་བཟའ་ཟླ་ཡིན་ནའི་རེད། ཨ་ནི་ཡང་ནང་མི་སྤུན་ཉེ་གྲོགས་པོ་དེ་ཚོ་ལ་བཤད་པའི་ཐོག་ནས་སོ་སོ་དཀའ་ངལ་དེ་ཚོ་སེལ་ཐབས་བྱེད་ཡ་དེ་དང་དེ་འདྲས་ཅིག་བྱས་པ་ཡིན་ན་ཁྱད་པར་ཡོད་རེད་ཟེར་ནས་འོ་དེ་གཅིག་ཞུ་ཡ་ཡིན། ཨ་ནི་ད་ལྟ་ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཁྱོན་ད་ནད་པ་4680་ལྷག་ཙམ་ཅིག་དེ་འདྲས་བྱུང་བསྡད་ཡོད་རེད། ད་མང་པོ་ཅིག་དྲག་སྐྱེད་ཡག་པོ་ཕྱིན་ཡོད་རེད། ད་ཡིན་ནའི་ད་རིང་གི་རྒྱ་གར་ནང་ལོགས་ལ་ནད་རླབས་གཉིས་པའི་ཁྲོད་ནས་ཨ་ནི་ནད་གཞི་ཕོག་པ་མང་པོ་ཅིག་ལ་རྩ་བའི་ད་བདུན་ཕྲག་གཅིག་ནས་ཨ་ནི་ཉི་མ་10་བར་ལ་ནད་གཞི་དེ་དྲག་འགྲོ་གི་རེད། ནད་རྟགས་དམིགས་བསལ་མེད་པ་འདྲ་བོ་ཅིག་རེད། དེ་ཡིན་ནའི་གི་ད་རེས་ནད་རླབས་གཉིས་པའི་ཁྲོད་དེ་ལ་མི་མང་པོ་ཅིག་ལ་ད་ལྟ་ཅིག་ནད་འབུ་ཁོ་རང་མེད་པ་ཡིན་ནའི་གི་གཟུགས་པོ་ལ་ད་དུང་ཡིན་པ་ཡིན་ནའི་ནད་རྟགས་དམིགས་བསལ་གྱི་ད་གཟུགས་པོ་ཐང་ཆད་ཡ་རེད། དབུགས་ཧལ་བ་རེད། ཨ་ནི་གཟུགས་པོ་ཅིག་ལས་ཀ་བྱེད་ཡས་འདོད་པ་མེད་པ། ཨ་ནི་མགོ་ན་བ། འདི་ནང་བཞིན་གྱི་ད་ལུས་སྙོམས་པ། ཨ་ནི་དམིགས་བསལ་གྱི་ད་གློ་དང་ཚ་བ་དེ་འདྲ་བཏང་པ་དེ་འདྲའི་གི་ད་post covid complication དཀའ་ངལ་དེ་འདྲས་རེད། ཨ་ནི་འདི་ནང་བཞིན་གྱི་ད་ང་ཚོ་གསོ་བ་རིག་པའི་གཞུང་ནས་བྱས་པ་ཡིན་ན། འདི་འདྲའི་གི་ད་ནད་གཞི་ཅིག་གཉན་རིམས་འདི་འདྲས་ཅིག་དྲག་ཚར་བའི་དྲག་པའི་སྐབས་སུ་ལ་ད་རྗེས་གཅོད་བྱེད་ཡ་བརྗོད་ར། འོ་དེ་ཚོ་post covid care འོ་དེ་ཚོ་བྱེད་ཡ་དེ་ད་དུང་ནས་དཔེ་གལ་ཆེན་པོ་འདྲ་བོ་ཅིག་རེད་ཤག་ཨ་ནི་ང་ཚོ་དངོས་སུ་ད་ནད་པ་མཉམ་པོ་སྐད་ཆ་བཤད་པའི་སྐབས་སུ་ལས་ཀྱི་ན་ཚ་ད་ཡག་པོ་དྲག་བཞག་དུས་ཡིན་ནའི་གི་གཟུགས་པོ་དཔེ་ཐང་ཆད་པ་དང་དཀའ་ངལ་ཞེ་པོ་འདུག་གསུང་གི་འདུག་དེ་ཚོ་ཡིན་ནའི་སོ་སོའི་གི་ད་ཅིག་ན་ཚ་གཉན་སྲིན་གྱི་ད་རྐྱེན་བྱས་པའི་གི་སྲིན་ཁོ་རང་ད་ག་རེ་མེད་པ་བསལ་བ་ཡིན་ནའི་གི་ཨ་ནི་ཡང་འདི་གི་ནད་རོ་ལྷག་པ་དང་དམིགས་བསལ་གྱི་ད་གཉན་སྲིན་འདི་གི་ད་དོན་སྣོད་ད་གློ་བ་རེད། སྙིང་རེད། དེ་ནང་བཞིན་རྩ་རིགས་དང་དེ་ཚོ་ལ་ཨ་ནི་ཡང་ཕོག་སྐྱོན་བྱས་པ་དེ་ཚོ་ཡང་རྗེས་གཅོད་བྱས་ནས་གསོ་བཅོས་བྱེད་དགོས་ཡ་དེ་ཚོ་གལ་ཆེན་པོ་ཡིན་དུས་ག་ནས་སོ་སོའི་ས་གནས་ཀྱི་སྨན་པ་ཡིན་པ་ནི་རེད། སོ་སོའི་གི་ཨ་ནི་སོ་སོའི་ཁྱིམ་ཚང་གི་སྨན་པ་དེ་ཚོ་ལ་བསྟེན་གཏུགས་བྱེད་པའི་ཐོག་ནས་གསོ་བཅོས་བྱེད་ཡ་དེ་མུ་མཐུད་ནས་གལ་ཆེན་པོ་དང་། དེ་ནས་ད་ལྟ་ཀོ་བིད་དྲག་ཚར་བའི་རྗེས་ལ་མི་མང་པོ་ཅིག་གིས་ད་ལྟ་ཤུགས་ལས་བྱེད་ཡ་དེ་འདྲའི་ཡོང་གི་འདུག་ཨ་ནི་སྔོན་འགོག་སྨན་ཁབ་དེ་ཚོ་བརྒྱབ་ཚར་ནས་ཅིག་ཤུགས་ལས་བྱེད་ཡ་དང་ཨ་ནི་ཡང་ཅིག་རྩོལ་བཅག་ཝོ་ཀིང་དེ་འདྲའི་ཤུགས་ཆེན་པོ་འགྲོ་ཡ་དང་དེ་འདྲའི་གི་དེ་འདྲའི་ཡོང་གི་འདུག་དེ་ཚོ་ཡིན་པ་ཡིན་ནའི་ད་ཅིག་ཀོ་བིད་དྲག་ཚར་བའི་རྗེས་ལ་གཟུགས་པོ་ལྷོད་ལྷོད་དང་ཨ་ནི་སེམས་པ་གུ་ཡངས་པོ་བྱེད་དགོས་ཡ་དེ་ཚོ་གལ་ཆེན་པོ་རེད་ཤག་ད་ད་ལྟའི་ཆ་ལ་རྒྱ་གར་དང་ད་ལྟ་ཨ་རི་དང་ཡུ་རོབ་ཁུལ་དེ་ཚོ་ད་མང་ཆེ་གནས་སྟངས་ཡག་ཏུ་ཕྱིན་རྗེས་མང་པོ་ཅིག་ད་ཟ་ཁང་དང་ཚོང་ཁང་ཚོ་སྒོ་རྒྱག་ཕྱེ་ཡོང་གི་རེད། ཨ་ནི་དེ་ནས་ད་ལྟ་རྒྱ་གར་ནང་ལོགས་ལ་ད་དུང་ཡིན་པ་ནས་ང་ཚོ་ད་འགྲོ་འོང་བཀག་སྡོམ་གྱི་འོག་ལ་ད་ལྟ་ཁྱིམ་སྡོད་བཀའ་རྒྱའི་འོག་ལ་འདུག་གནས་བསྡད་དུས་ག་ནས་ད་མི་མང་པོ་ཅིག་གི་གཟུགས་པོ་ལ་ལུས་རྩལ་དམིགས་བསལ་མེད་པ་དང་དེ་ནང་བཞིན་གྱི་ད་སེམས་པ་ཕུ་སུ་དོག་པོ་ཆགས་པ་དང་དེ་འདྲ་ཡོང་གི་རེད། དེའི་སྐབས་སུ་ལས་ད་ང་ཚོ་སྤྱིར་བཏང་ནས་སྨན་གྱི་གཞུང་དང་སྤྱིར་བཏང་གི་འཕྲོད་བསྟེན་གྱི་ཆ་ནས་བཤད་པ་ཡིན་ན། གཟུགས་པོ་ལ་རྩོལ་བཅག་མེད་པ་ཡིན་ན་ཨ་ནི་ཁ་ལག་དང་ཟས་དང་བཏུང་བ་ག་རེ་བསྟེན་པ་ཡིན་ན་དེ་ཚོ་ཡང་འཇུ་ཡས་ལ་དུས་ཚོད་འགོར་གྱི་ཡོད་རེད། ཨ་ནི་ཁྲག་གི་འཁོར་རྒྱུག་དེ་ཚོ་ཞན་པོ་ཡོད་དུས་ག་ནས་དེ་ཚོའི་ཐོག་ལ་ཨ་ནི་ཁྱིམ་སྡོད་བཀའ་རྒྱའི་སྐབས་སུ་ལ་ཟས་སྤྱོད་དེ་ཚོ་ཚུལ་བཞིན་དུ་བསྟེན་ཡ་རེད། ཨ་ནི་དམིགས་བསལ་གྱི་ཟས་རྗེན་པ་དང་ཤ་རིགས་དང་སྣུམ་ལ་སྐྲག་སྐྱོ་རིགས་དང་དེ་འདྲས་དེ་འཇུ་ཁག་པོ་རེད་ཡོད་པ་དེ་ཚོ་ཅིག་མ་བསྟེན་ན་ཡག་པོ་ཡོད་རེད་ཞུ་ཡ་ཡིན། ད་དམིགས་བསལ་གྱི་ང་ཚོ་ཁྲག་ཤེད་དང་ད་ལྟ་དེ་ཁྲག་ཤེད་དང་གཅིན་སྙི་དང་ཨ་ནི་ད་ལྟ་ཁོ་ལི་སི་ཊོ་རོལ་ལ་ནི་ཁྲག་ཚིལ་གྱི་ན་ཚ་ཡོད་པ་དེ་ཚོ་ཨ་ནི་ཟས་སྤྱོད་ཐོག་ལ་དམིགས་བསལ་གྱི་གཟབ་གཟབ་གནང་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་ད་ལྟ་ཁྱིམ་སྡོད་བཀའ་རྒྱའི་འོག་ལ་སྤུ་གུ་ད་ལྟ་ང་རང་ཚོ་བྱིས་པ་ཕྲུ་གུ་མང་པོ་ཅིག་སོ་སོ་ནང་ལ་འདུག་བསྡད་བསྡད་དུས་ག་ནས་ཡང་སྐབས་སུ་ལ་དེའི་སྐབས་སུ་ད་ཟ་ཡ་ཡིན་པ་ཡིན་ན་མངར་མོ་དང་ཅིག་གྲང་མོ་རིགས་དང་དེ་ཚོ་ཅིག་ཡང་ཉུང་ཙམ་བསྟེན་དགོས་ཡ་གལ་ཆེན་པོ་རེད་ཤག་ཨ་ནི་དེ་ནས་ཅིག་མང་པོ་ཅིག་གིས་ད་གློག་ཀླད་དང་ད་ལྟ་ལག་ཐོགས་ཁ་པར་དེ་ཚོ་ལ་མང་པོ་ཅིག་ལྟ་བསྡད་དུས་ག་ནས་མིག་དང་ད་ལྟ་ཀླད་པ་དང་དེ་ཚོ་སྐྱོན་རྒྱག་ཉེན་ཁ་ཡོད་དུས་ག་ནས་དམིགས་བསལ་གྱི་ད་སྤུ་གུ་ཨ་ནི་ཡང་ཅིག་ཁ་ཤས་ཁ་ལག་མང་པོ་ཟ་བྱས་ཨ་ནི་ཡང་ཚོ་ཆེ་བ་ལ་ནི་གཟུགས་པོ་ཞེ་པོ་རྒྱགས་པ་ཆགས་ཏེ་དེ་འདྲའི་དཀའ་ངལ་ཡོང་གི་རེད། ཨ་ནི་དེ་ཚོའི་ཐོག་ལ་ཕ་མས་ཀྱིས་གཟབ་གཟབ་ཐུགས་ཁུར་གནང་ཡ་དང་ཅིག་ཨ་ནི་ཡང་བྱིས་པ་ཚོ་ཆེ་བ་དེ་འདྲས་ཡོང་པ་ཡིན་ན་ཡང་ཅིག་བྱིས་པ་ལ་ཡང་གཅིན་སྙི་ན་ཚ་དང་དེ་འདྲས་ཡོང་མ་སྲིད་པ་མ་རེད། དེ་ཚོའི་ཐོག་ལ་ཨ་ནི་ཕ་མས་ཀྱིས་ད་ལྟ་འདུག་ཟེར་ནས་ཐུགས་སྣང་གནང་རོགས་གནང་ཟེར་ནས་འོ་དེ་འདྲས་ཅིག་ཞུ་ཡས་ཡིན། ཨ་ནི་ད་ལྟ་དེའི་རྗེས་ལ་ཌོག་ཊར་རྣམ་སྒྲོན་ལགས་ནས་དེ་ནས་མར་ལམ་སྟོན་ཁག་ཅིག་གནང་དགོས་ཡ་དེ་ཚོ་ཅིག་གནང་རོགས་གནང་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ཐོག་མར་ཞུ་ཡས་དེ་ལ། ད་སྤྱིར་བཏང་ད་ལྟ་རྒྱ་གར་རྒྱལ་ཡོངས་ཀྱི་ནང་ལོགས་ལ་ཨ་ནི་ཏོག་དབྱིབས་གཉན་རིམས་ད་ནད་རླབས་གཉིས་པ་དེ་ རྐྱེན་གྱིས་ཨ་ནི་ན་ཚ་ན་མཁན་མང་པོ་ཞིག་བྱུང་ཡོད་རེད། ཨ་ནི་དེ་ནང་བཞིན་བོད་པ་ནང་ལོགས་ལ་ཡང་ན་ཚ་ན་མཁན་མང་པོ་ཞིག་བྱུང་ཡོད་རེད། ད་དེ་འདྲ་ན་ཚ་ན་མཁན་ཚང་མ་ད་ག་ལེ་ག་ལེ་དྲག་སྐྱེད་འགྲོ་མཁན་ཡང་མང་པོ་ཡོད་རེད། ད་འདི་ཐོག་ལ་ཞུ་ཡ་ལ་ད་ད་ལྟ་སྤྱིར་བཏང་ང་ཚོ་གི་འདུག་ལྟ་དུས་ཙམ་ལ་ནད་པ་མང་ཆེ་བ་ལ་ཀོ་བིད་ན་ཚ་ན་ཚར་བ་ར་ཞིག་ཡིན་ན་ཨ་ནི་བདུན་ཕྲག་གཉིས་གསུམ་འདིའི་རྗེས་ལ་ཨ་ནི་ན་ཚ་འདི་ཚོ་ཚང་མ་ད་ཅིག་གཙང་མ་དྲག་བྱས། ནད་རྟགས་གང་ཡང་ད་ལྷག་གི་ཡོད་མ་རེད། ད་ཡིན་ནའི་གི་བརྒྱ་ཆ་ཁ་ཤས་ཀྱི་ནང་མི་ཁ་ཤས་ནང་ལོགས་ལ་ད་སྤྱིར་བཏང་ཁོ་རང་ཨ་ནི་ཅིག་ན་ཚ་འདི་ཨ་ནི་དྲག་ཡོད་ད་ངོས་འཛིན་བྱེད་ཀྱི་ཡོད་རེད། ག་ཅི་ལབ་ན་ཨ་ནི་མི་གཅིག་ནས་གཅིག་ལ་འགོས་ཡས་ཀྱི་ཨ་ནི་ནུས་པ་འདི་ཁོ་རང་ཡོད་མ་རེད། ད་ཡིན་ནའི་གི་ད་ཟླ་བ་ན་ཚ་ན་ནས་ཟླ་བ་གཅིག་ལྷག་ཕྱིན་ཡོད་རེད། ད་དུང་གི་ཨ་ནི་ནད་རྟགས་འདི་ཚོ་ཚང་མ་གཙང་མ་མ་དྲག་པ་བྱས་ད་དུང་ཡང་ཨ་ནི་ནད་རྟགས་ལྷག་བསྡད་མཁན་དེ་འདྲས་ཡོད་རེད། ད་འདི་ལ་ང་ཚོ་ད་ཨིན་སྐད་ཐོག་ནས་ཞུ་ན་ཨ་ནི་long COVID ཡང་ན་post COVID syndrome ལབ་དགོས་རེད། ད་ད་ལྟ་འདི་སྔོན་ལ་ཨེམ་ཆི་མཚམས་གཅོད་ལགས་དེ་ཞུས་སོང་། ད་འདི་སྐོར་ལ་ཧ་ན་མདོར་བསྡུས་ཤིག་ཞུ་ཡ་ཡིན། ད་སྤྱིར་བཏང་ང་ཚོ་གི་ཨ་ནི་ད་long COVID རྒྱུན་རིང་པོ་ནད་རྟགས་བསྡད་ཡ་འདི་མང་ཆེ་འདུག་ཟེར་དུས་ཙམ་པ་ལ་ཨ་ནི་ལོ་ན་བགྲེས་པ་དང་ཨ་ནི་ཅིག་ད་སོ་སོ་ནམ་རྒྱུན་ཁོ་རང་ནས་ཨ་ནི་ན་ཚ་ཡོད་བསྡད་མཁན་ད་ཁྲག་ཤེད་གཅིན་སྙི་དེ་འདྲས་དང་། ཨ་ནི་ན་ཚ་ཕོག་པའི་སྐབས་སུ་ཨ་ནི་ཅིག་ཛ་དྲག་པོ་ཆགས་དགོས་ཆགས་རྒྱུ་དེ་འདྲས། མང་ཆེ་ལ་ཨ་ནི་ད་འདུག་རྒྱུན་རིང་པོ་ནད་རྟགས་དེ་བསྡད་ཀྱི་ཡོད་རེད། ད་ཡིན་ནའི་གི་ཨ་ནི་མི་ཁ་ཤས་ནང་ལོགས་ལ་ད་ལོ་ན་ཆུང་བ་ཡིན་ནའི་རེད། ཨ་ནི་ཅིག་ན་ཚ་ན་དུས་ཙམ་པ་གི་ཨ་ནི་ད་ནད་རྟགས་ཨ་ནི་ཡང་པོ་mild symptom ཡོད་མཁན་དེ་འདྲ་དང་ཨ་ནི་སྤྱིར་བཏང་ཁོ་རང་ལ་ཨ་ནི་གའི་དཀའ་ངལ་ན་ཚ་མེད་མཁན་དེ་ཚོ་རིགས་ལ་གི་ཨ་ནི་ཡང་འདི་དཀའ་ངལ་དེ་འདྲ་འཕྲད་མཁན་དེ་འདྲ་བྱུང་ཡོད་རེད། ད་གཙོ་བོ་གཙོ་བོ་ཞུ་དུས་ཙམ་པ་ཨ་ནི་ཅིག་ནད་རྟགས་ག་རེ་ར་ཅིག་ཐོན་གྱི་འདུག་ཞུ་བ་ར་ཅིག་ན་མང་ཆེ་ཨ་ནི་ལྟ་དུས་ཙམ་པ་ལ་ཅིག་ད་བརྟག་དཔྱད་བྱས་ནས་གློ་བ་གི་ཨ་ནི་ཅིག་བྱེད་ལས་རེད་function དང་capacity འདི་ཚོ་ལྟ་དུས་ཙམ་པ་ཚང་མ་ཡག་པོ་ཡོད་པ་བྱས། ཡིན་ནའི་གི་ཨ་ནི་དབུགས་འདི་ཚོ་ཨ་ནི་བཏང་ཡ་དཀའ་ལས་འཕྲད་དབུགས་བསག་ཡ་དང་། ཨ་ནི་གློ་འདི་ཚོ་ཡིན་ནའི་གི་ཨ་ནི་གཙང་མ་མ་དྲག་ནས་ཨ་ནི་དེ་ཟླ་བ་མང་པོ་བདུན་ཕྲག་མང་པོ་འདི་འདྲའི་ལྷག་ཡ་འདི་འདྲའི་གི་ཡོང་གི་ཡོད་རེད། འདི་མཉམ་དུ་ཨ་ནི་བྲང་ཁོག་འདི་ཚོ་ཡིན་ནའི་གི་ཨ་ནི་ཅིག་དམ་ཉེ་དང་ཟུག་རྒྱག་ཡ་འདི་འདྲའི་གི་རྒྱུན་རིང་པོ་འདུག་བསྡད་མཁན་འདི་འདྲ་ཡོད་རེད། ཨ་ནི་ཡང་མི་མང་པོ་ཅིག་ལ་ཨ་ནི་ཅིག་ཐང་ཆད་པ་ར་ང་ཚོ་ཨིན་སྐད་ནང་ལ་fatigue ལབ་ཡ་ར་དམིགས་བསལ་གྱི་ད་ཅིག་ཀླད་པ་དེ་ཚོ་བེད་སྤྱོད་མང་པོ་བཏང་དགོས་ཡ་གི་ལས་ཀ་དེ་འདྲ་ཡང་ན་ཨ་ནི་ངལ་རྩོལ་ད་ཅིག་physical ལས་ཀ་དེ་འདྲ་མང་པོ་བྱེད་དགོས་ཡ་གི་ཨ་ནི་ལས་ཀ་རིགས་ལ་ཨ་ནི་བྱེད་དུས་ཙམ་པ་ལ་ཨ་ནི་ཅིག་ཐང་ཤུགས་ཆེན་པོ་ཆད་ཡ་དང་། ཨ་ནི་འདི་མཉམ་དུ་ཨ་ནི་གཟུགས་པོ་དེ་ཚོ་ཡིན་ནའི་གི་ཚང་མ་ན་བྱས་ཨ་ནི་ཚིགས་དེ་ཚོ་གི་ཟུག་རྒྱབ་སྐྲང་ཡ་ཨ་ནི་མགོ་དེ་ཚོ་ཨ་ནི་རྒྱུན་རིང་པོ་ན་བསྡད་དེ་འདྲའི་གི་གནས་སྟངས་དེ་འདྲ་ཡོང་མཁན་མང་པོ་ཡོད་རེད། དེ་མཉམ་དུ་ལ་ཨ་ནི་ཅིག་ཨིན་སྐད་ནང་ཞུ་ན་ང་ཚོ་brain fog ལབ་དང་ང་ཚོ་དམིགས་བསལ་གྱི་ད་ཅིག་བསམ་བློ་ཐོག་ནས་ཨ་ནི་ལས་ཀ་ཨ་ནི་ཡིན་ནའི་རེད། ད་ཅིག་སློབ་སྦྱོང་བྱེད་ཡས་ཡིན་ནའི་རེད། དེ་ཚོ་ཨ་ནི་རྩེ་གཅིག་ལ་ཨ་ནི་བཏང་ཡས་དེ་ད་ང་ཚོ་concentration ལ་དེ་ཨ་ནི་སྐྱོ་རུ་འདུག་སེ་མར་འགྲོ་མཁན་དེ་འདྲ་ཡོད་རེད། མཉམ་དུ་ཨ་ནི་ཅིག་གཉིད་དེ་ཚོ་ཁུག་ཡས་ལ་དཀའ་ངལ་འཕྲད་ཡ་གཉིད་ཡག་པོ་མ་ཤོར་ཡ་དང་ཨ་ནི་ཅིག་སོ་སོ་དངངས་འཚབ་དངངས་སྐྲག་དེ་འདྲ་སྐྱེ། ཨ་ནི་སེམས་པ་བུ་སྡུག་པོ་ཆགས། ཨ་ནི་དེ་མཉམ་དུ་ལ་ཅིག་སེམས་སྡུག་depression ནང་འགྲོ་མཁན་དེ་འདྲ་ཡང་ཡོད་རེད། དེ་མཉམ་དུ་ལ་ཨ་ནི་ཅིག་ཁ་ཤས་ད་ན་ཚ་ན་ནས་ད་རྒྱུན་རིང་པོ་ཟླ་བ་གཅིག་ལྷག་འགྲོ་ཡོད་རེད། ད་དུང་གི་སྙིང་གི་འཕར་ཡ་དེ་ཨ་ནི་མཐོ་བོ་བསྡད་ཡ་དང་ཨ་ནི་ཅིག་བྲོ་བ་དང་དྲི་མ་དེ་ཚོ་རང་འཇགས་ཨ་ནི་ནམ་རྒྱུན་ནང་བཞིན་སླེབས་ཡ་དེ་ལ་ཡང་བདུན་ཕྲག་མང་པོ་འགོར་མཁན་དེ་འདྲ་ཡོད་རེད། དེ་མཉམ་དུ་ལ་ཨ་ནི་ཅིག་ཡར་ལངས་དུས་ཙམ་པ་ཨ་ནི་མགོ་ཡི་འཁྱིལ་ཡ་བྱས་དེ་དང་ཨ་ནི་ཅིག་ཚ་བ་དེ་ཚོ་གི་ཨ་ནི་ཏག་ཏག་མ་དྲག་བྱས་ཀྱི་མ་ཀྱི་མ་ལ་འབར་ཡ་དེ་འདྲའི་གི་ཡང་བདུན་ཕྲག་མང་པོ་མུ་མཐུད་ནས་བསྡད་བསྡད་མཁན་དེ་འདྲ་ཡང་ཡོད་རེད། ད་སྤྱིར་བཏང་ཚང་མས་མཁྱེན་གསལ་རེད། ད་ལྟ་ཨ་ནི་ཀོ་བིད་འདི་ན་ཚ་ན་བ་རེད་ཅེ་ན་ཨ་ནི་གཙོ་བོ་གཙོ་བོ་འདི་ཧ་ད་ཨ་ནི་གློ་བ་ལ་ཨ་ནི་གནོད་སྐྱོན་ཞིག་ཡོད་རེད། ཨ་ནི་འདི་རྐྱེན་པས་ཀྱི་དྲག་དུས་ཙམ་པ་ལ་ཨ་ནི་ད་ཛ་དྲག་པོ་དེ་འདྲས་ད་དེ་ནས་ན་ཡོད་ན་མི་ཁ་ཤས་ཀྱི་ནང་ལོགས་ལ་ཨ་ནི་གློ་བ་ལ་ཤུལ་ལས་ར་ཨ་ནི་ཅིག་རྨ་རྗེས་དེ་འདྲས་ལྷག་བྱས་མཇུག་མ་མ་འོངས་པ་དབུགས་བཏང་ཡ་ད་དེ་འདྲས་ལ་ཨ་ནི་དཀའ་ངལ་འཕྲད་མཁན་དེ་འདྲས་ཡང་ཡོད་རེད། ཨ་ནི་གློ་བ་གཅིག་པུ་མེད་པ་ཨ་ནི་སྙིང་དང་ཀླད་པ་དེ་འདྲས་ལ་གི་ཨ་ནི་རྒྱུན་རིང་པོ་དཀའ་ངལ་འཕྲད་མཁན་དེ་འདྲས་ཡོད་རེད། དམིགས་བསལ་གྱི་ཨ་ནི་ཁྲག་རྩ་ཀླད་པ་གི་ཁྲག་རྩ་དེ་ཚོ་འགག་པ་རེད་ཅེ་ན་ཨ་ནི་དེ་ཚོ་དེ་རྐྱེན་གྱིས་ཨ་ནི་གྲིབ་སྐྱོན་ཕོག་གཟུགས་པོ་ཕྱོགས་གཅིག་དེ་ཨ་ནི་ཡར་མར་འགུལ་སྐྱོད་བཏང་ཡ་ཁག་པོ་ཆགས་ཡ་དེ་ཚོ་རིགས་དང་ཨ་ནི་སྙིང་གི་ཁྲག་རྩ་དེ་ཚོ་འགག་ན་ཨ་ནི་ང་ཚོ་ད་སྙིང་ལས་ཀ་མ་བྱས་ནས་heart attack ལབ་ར་དེ་འདྲས་ཆགས་ཡ་གི་ད་རྒྱུན་རིང་པོ་འགྲོ་ན་དེ་འདྲས་ཀྱི་ཡང་ཨ་ནི་བྱུང་མཁན་དེ་འདྲས་ཡང་ཡོད་རེད། ད་གཙོ་བོ་དེ་ཨ་ནི་གལ་ཆེ་ཤོས་དེ་ཚང་མ་ལ་ཨ་ནི་ཅིག་ཤེས་ཡ་འདི་ད་འདི་འདྲའི་ནད་རྟགས་རྒྱུན་རིང་པོ་བསྡད་ཀྱི་རེད་ལབ་ནས་ཧ་གོ་ཡ་འདི་ད་གལ་ཆེན་པོ་ཞིག་ཆགས་ཀྱི་འདུག་འདི་མཉམ་དུ་ཨ་ནི་གལ་སྲིད་ནད་རྟགས་འདི་འདྲའི་ཡོད་པ་རེད་ཅེ་ན་ཨ་ནི་འདི་ཚོ་སྨན་ཁང་ལ་ཡིན་གཅིག་མིན་གཅིག་སྟོན་ནས་ཨ་ནི་འདི་གཞི་བཟུང་ལམ་སྟོན་གནང་གི་རེད། ནད་རྟགས་གཞི་བཟུང་ག་རེ་བྱེད་དགོས་ཡོད་མེད་འདི་དང་ཨ་ནི་ད་ད་ལྟ་དུས་ཚོད་འདི་ལ་ཅིག་ན་ཚ་འདི་ཕོག་པ་རེད་ཅེ་ན་གལ་ཆེ་ཤོས་འདི་ཞལ་ལག་འདི་ཚོ་བཅུད་ལྡན་པ་མཆོད་ཡ་བྱས་ཨ་ནི་དུས་ཚོད་ཏག་ཏག་མཆོད་ཡ་དང་ཨ་ནི་ཆུ་འདི་ཚོ་ཡིན་ནའི་གི་ཨ་ནི་མང་པོ་བཏུང་ནས་ལི་ཊར་ཉུང་ཐབས་ལ་ཨ་ནི་གསུམ་ བཏུང་ཐུབ་ཡ་དང་བཏུང་ཡ་གི་འབད་བརྩོན་བྱེད་ཡ་བྱས། མཉམ་དུ་ལུས་སྦྱོང་ཨེག་སར་སའིཛ་འདི་འདྲ་རྩེ། ཨ་ནི་ཡོ་ག་འདི་ཚོ་སྤྱིར་བཏང་ཁོ་རང་གི་འཕྲོད་བསྟེན་ལ་གི་ཕན། ཨ་ནི་ནད་རྟགས་འདི་ཚོ་ཡང་རྒྱུན་རིང་པོ་འདི་འདྲ་འགྲོ་གི་ཡོད་ན་འདི་ཚོ་ལ་གི་ཡང་ཉུང་རུ་འགྲོ་ཡ་ལ་ཕན་གྱི་ཡོད་རེད། ཨ་ནི་ཞུ་ཡ་གཉིས་པ་འདི་ལ་ད་ད་ལྟ་སྤྱིར་བཏང་ན་ཚ་འདི་ཨ་ནི་ཕོག་བྱས། ཨ་ནི་ནད་རྟགས་ཡིན་ནའི་གི་ཞེ་དྲག་ནད་རྟགས་མེད་རྒྱུ་ཨེ་སིམ་ཊོ་མེ་ཊིག་ཡང་ན་ཨ་ནི་ནད་རྟགས་ཨ་ནི་ཅིག་ཡང་པོ་ཡོད་རྒྱུ་མའིལ་ཌི་སིམ་ཊམ་ཡོད་རྒྱུ་འདི་ཚོ་ཨ་ནི་སོ་སོ་ནང་ལ་ཨ་ནི་ཟུར་བཀག་ཞུ་ནས་བསྡད་མཁན་མང་པོ་ཡོད་རེད། ཁོ་རང་ཚོ་ལ་ད་འདི་སྔོན་ལ་གི་ཞུ་རེད། གནད་འགག་ཆེ་ཤོས་འདི་ནང་ལ་ཞུ་དུས་ཙམ་པ་ལ་སྲོག་རླུང་ལྟ་ཡ་འདི་རེད། ཚོ་ཨོག་སི་ཇན་ག་ཚོད་ཡོད་མེད་འདི་ལྟ་ཡ་འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད། འདི་ང་ཚོས་རྟག་པར་འདི་སྔོན་ལ་གི་ཞུས་ཡོད། སྲོག་རླུང་ལྟ་དུས་ཙམ་པ་ན་ནང་ལ་ཨ་ནི་ད་སོ་སོ་གལ་ཆེ་ཤོས་འདི་ལག་པ་ཏིས་རྒྱུན་རིང་བཏང་ཡ་ཅིག་ཉུང་མཐའ་ལ་སྐར་མ་1་རིང་ང་བཞག་ཨ་ནི་མཛུ་གུ་ད་ལག་པ་གཡས་པ་གཡོན་མ་གཉིས་ཀ་ལ་ལྟ་ཡ་འདི་ཨ་ནི་གནད་འགག་ཞིག་ཆགས་ཀྱི་འདུག་ཨ་ནི་གལ་སྲིད་95ཡན་འདབ་ཡོད་ན་ཨ་ནི་ཁྱེད་སེམས་ཁྲལ་བྱེད་དགོས་ཡ་ཡོད་མ་རེད། ནོར་མལ་རེད། ད་ཡིན་ནའི་གི་94དང་མར་ཆག་གི་ཡོད་ན་ཨ་ནི་ཅིག་ད་སྲོག་རླུང་ཨོག་སི་ཇན་བཏང་དགོས་ཡ་གི་གནས་སྟངས་ཤིག་ཆགས་ཀྱི་ཡོད་རེད། ད་འདི་སླེབས་དུས་ཙམ་པ་ལ་ཡང་ཅིག་སོ་སོ་ལམ་སང་ཁོ་རང་གི་ཨ་ནི་དངངས་འཚབ་འདྲ་ཞིག་བྱེད་ནི་མ་བྱེད་པ་བྱས། ད་དེང་སང་ང་ཚོ་གི་ཡང་ཨོག་སི་མི་ཊར་འཕྲུལ་ཆས་འདི་ཨ་ནི་པལ་སི་ཨོག་སི་མི་ཊར་ལབ་ར་འདི་ཨ་ནི་འཕྲོ་བརླག་ཤོར་མཁན་དེ་འདྲ་ཡང་མང་པོ་འདུག་དེ་འདྲ་ཡིན་ཙང་སོ་སོ་དང་པོ་ཉིད་ལ་སོ་སོ་ད་ངོ་ཤེས་པ་དེ་འདྲ་ཡིན་ནའི་རེད། ཨ་ནི་གྲོགས་མོ་གི་ཁོ་རང་ཚོ་གི་ཨོག་སི་མི་ཊར་འདི་འཁྱེར་ནས་ཨ་ནི་ཡང་བསྐྱར་ལྟ་ཡ་འདི་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་མུ་མཐུད་ནས་ད་ག་རང་དམའ་བོ་ཡོད་ན་ཨ་ནི་སྨན་ཁང་ལ་ཤར་རྒྱག་ཕེབས་ནས་ཨ་ནི་སྨན་བཅོས་བྱེད་དགོས་ཡ་འདི་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་མཐའ་མ་དེ་ལ་ད་ད་ལྟ་དུས་ཚོད་འདི་ལ་ཅིག་སོ་སོ་ལོ་ན་18ཡན་འདབ་འདི་ཚོ་ད་སྔོན་ཁབ་འདི་གི་ཨ་ནི་རག་གི་ཡོད་རེད་ཅེ་ན་ཨ་ནི་ངེས་པར་དུ་ཨ་ནི་སྐྱོན་རོགས་གནང་། འདི་དང་འབྲེལ་བའི་ཨ་ནི་སྔོན་འགོག་གི་ད་ཐབས་ཤེས་ཁ་རས་གྱོན་ཡ་དང་ཨ་ནི་ཕྱག་ཡང་སེ་ཡང་སེ་བསིལ་ཡ་བྱས་ཨ་ནི་མི་འཛོམས་འཛོམས་ཆེན་པོ་དེ་ནས་མ་ཕེབས་ཡ་འདི་ཚོ་གི་ཨ་ནི་ཅིག་ངེས་པར་དུ་ཨ་ནི་དམ་དོན་གནང་རོགས་གནང་ཞུ་ཡ་ཡིན། ད་རིང་ད་ག་རང་ཡིན། ཐུགས་རྗེ་གནང་།